རང་གི་སྙིང་ག་ནས་ཤེས་པ་རང་ཞེས་བྱ་ཕྱག་ཞུ་མ། དེ་ནས་ཕྱག་གོང་མ་གཉིས་ཀྱིས། དེ་ནས་འོག་མ་གཉིས་ཀྱིས་ཁྱོད་ད་ནི་མཆོད་ཡོན་མ་དེ་མཆོད་ཡོན་སོང་། དང་པོ་གཉིས་ཀྱིས་རྡོར་དྲིལ་སོང་། འོག་མ་གཉིས་ཀྱིས་མཆོད་ཡོན་སྣོད་སོང་། དེ་ཚེ་ཁོ་མི་གཅིག་གི་ལས་ཀ་གཉིས་གོ་ཆོད་ཡོང་། གཅིག་གིས་གཉིས་གོ་ཆོད་ཡོང་ཆོག་བྱུག་པ་མ་ཆགས་བྱས་པ་ལ་ལས། བྱུག་པའི་སྣོད་དེ་ཕྱག་འོག་མ་གཉིས་སོང་། ཕྱག་རྐང་མ་གཉིས་པོ་དེ་བྱུག་པ་དེ་བྱུག་འོ་ཐུགས་རྗེ་ཆེ། བྱས་ནས། འོ་ད་དེ་ལས་ད་བདེ་མཆོག་ལུས་དཀྱིལ་གསུམ་མངོན་རྟོགས་ཡོང་ནང་བཞིན་བྱས་ནས། ད་བདེ་མཆོག་མངོན་རྟོགས་ཡོང་ནང་བཞིན་ནས། ཞེས་བྱ་ཕྱག་བཞི་མ། ནས། འོ་དེ་འདྲ་བྱས་ཏེ་མཆོད་ཡོན་གྱི་སྣོད་དང་རྡོར་དྲིལ་སོགས་བཟུང་སྟེ་དེ་འདྲ་བྱས། དེ་ནས་དེ་འདྲ་ད་མཆོད་ཡོན་མ་དང་མེ་ཏོག་མ་བདུག་སྤོས་མ་སྣ་ཚོགས་ལ་སོགས་པ་མཆོད་པ་ལྷ་མོ་དེ་འདྲ་བསམ་གྱིས་མི་ཁྱབ་པ་སྤྲོས་ནས། དེ་ནས་སྐྱབས་ཡུལ་བླ་མ་དེ་ལ་བས་དེ་ནས་མཆོད་ཡོན་ཞལ་ལ་ཕུལ། ཞབས་བསིལ་གྱི་ཞབས་བཀྲུས། མཆོད་ཡོན་གྱི་ཞལ་ལ་ཕུལ། ཞབས་བསིལ་གྱི་ཞབས་བཀྲུས། མེ་ཏོག་དབུ་ལ་ཕུལ། བདུག་སྤོས་ཤངས་ལ་ཕུལ། འོ་བྱུག་པ་ཐུགས་ཀ་ལ་བྱུག་ཞལ་ཟས་སྦྱར། རོལ་མོ་སྙན་ལ་ཕུལ་བྱས། དེ་ནས་དུས་ཚོད་ཚང་བའི་མཆོད་པ་ཚོ་ཕུལ་ནས། མཆོད་པའི་ངོ་བོ་བདེ་སྟོང་ཡེ་ཤེས་ཁྱད་པར་ཐུགས་རྒྱུད་ཐུགས་སུ་འབྱོར་ནས་བྱ། འོ་དུས་ཚོད་ད་དུས་ཚོད་མི་སྐྱེ་མ་སྐྱེ་མི་འདུག་ཞལ་ཟས་མ་དང་རོལ་མོ་མ་སྣ་ཚོགས་འདུ་ཟེར་ཏེ་ཀུན་རིག་གི་བྱང་གི་ལྷ་མོ་ནང་བཞིན་ལྷ་ནང་བཞིན་བྱས་ནས། ཅེས་གསུངས་ཏེ་དེ་བྱས་ནས་འགྲིག་གི་འདུག་སྟེ་དེ་མ་ངེས་ན་ཁ་དོག་སྣ་ཚོགས་པ་ཅན་འགྲིག་རེད། ང་དེ་རེད། ད་དེ་འདྲ་དེ་འདྲ་བྱས་ན་ཆོས་དབྱིངས་རྡོ་རྗེ་མ་དཀར་མོ་ཡོད་རོ། གཟུགས་རྡོ་རྗེ་མ་དཀར་མོ་བྱས། པི་ཝང་འཛིན་པ་བྱས། དེ་ནི་མ་རེད། མེ་ལོང་འཛིན་པ། སྒྲ་རྡོ་རྗེ་མ་སེར་མོ་པི་ཝང་འཛིན་པ། དྲི་རྡོ་རྗེ་མ་དྲི་རྡོ་རྗེ་མ། དྲི་རྡོ་རྗེ་མ་སེར་མོ་དེ་ནི་དྲིའི་དུང་ཆོས་འཛིན་པ། རོ་རྡོ་རྗེ་མ་དམར་མོ་དེ་རོ་ཡི་སྣོད་འཛིན་པ། རེག་བྱ་རྡོ་རྗེ་མ་ལྗང་གུ། ལྷ་རྫས་ཀྱི་གོས་ཀྱི་རེག་བྱ་འཛིན་པ། ཆོས་དབྱིངས་རྡོ་རྗེ་མ་དཀར་མོ་དེ། ཆོས་དབྱིངས་རྡོ་རྗེ་མ་དཀར་མོ་དེ་ཆོས་འབྱུང་གྲུ་གསུམ་མཐིང་ནག་བཟུང་བྱས། ཆོས་དབྱིངས་རྡོ་རྗེ་མ་དཀར་མོ་དེ་ཆོས་འབྱུང་གྲུ་གསུམ་མཐིང་ནག་བཟུང་བྱས་བཟུང་བསྡད་པ་བྱས། ད་འདི་ལྷ་མོ་ཚོ་ཐམས་ཅད་མཆོད་པ་ཕུལ་ཚར་བའི་སྒང་ལ་ཆོས་དབྱིངས་རྡོ་རྗེ་མ་དེ་ཆོས་འབྱུང་མཐིང་ནག་གྲུ་གསུམ་གྱི་རྩ་རྒྱུད་བླ་མ་ཚོ་སྤྱན་འབེབས་ཞུས་པའི་སྒང་ལ་ཆོས་འབྱུང་གྲུ་གསུམ་གྱི་ཟུར། ཆོས་འབྱུང་ནག་པོ་དེ་ཆོས་དབྱིངས་སྟོང་པ་ཉིད། ཟུར་གསུམ་པོ་དེ་རྣམ་ཐར་སྒོ་གསུམ་མཚོན་པ་རེད། དེ་འདྲ་ཆོས་དབྱིངས་རྡོ་རྗེ་མ་དེ་ཆོས་འབྱུང་གྲུ་གསུམ་འདུག་ཟེར། རྩ་རྒྱུད་བླ་མ་ཚོ་སྤྱན་འབེབས་ཞུས་པ་དང་མི་འདྲ་ལ། དེ་ཐུགས་དྲན་གསོ་རུ་ཐེབས་ནས། དེ་ནི་རྣམ་ཐར་སྒོ་གསུམ་གྱི་དོན་སྦྱངས། རྣམ་ཐར་སྒོ་གསུམ་གྱི་དོན་དུ་སྟོང་ཉིད་སྟོང་པ་ཉིད་དང་དེ་དང་དབྱེར་མེད་བདེ་སྟོང་དབྱེར་མེད་ཞེས་ཐུགས་རྒྱུད་ལ་ཐུགས་མོས་པ་བྱས་ནས། བདེ་སྟོང་དབྱེར་མེད་ཞེས་ཐུགས་རྒྱུད་ལ་ཐུགས་མ་གཞི་ཐུགས་རྒྱུད་ལ་ཡོད་པ་དེ་ཡིན་ན་ཡང་ང་ཚོ་ཚོགས་བསགས་པའི་ཆེད་དུ་བསྐྱར་དུ་བདེ་སྟོང་དབྱེར་མེད་ཀྱི་རྟོགས་པ་གསར་པ་རེ་ཐུགས་མོས་པ་བྱས། མ་གཞི་སངས་རྒྱས་ཡིན་ཙང་གསར་དུ་འཁྲུངས་རྒྱུ་ཡོད་མ་རེད། ཡིན་ནའི་ང་རང་ཚོ་ཚོགས་རྫོགས་པའི་ཆེད་དུ་རྟོགས་པ་གསར་པ་རེ་ཐུགས་མོས་པ་བྱས། འོ་དོ་ཞེ་ད་ཞུས་ཏེ། དོ་བྱས་ནས་སྤྱོད་པ་སྦྱོར་བ་ནང་མ་བ་བ་སོང་པ་རེ་སོང་ན་མ་འཛར་པའི་བ་སོ་ཇི་བཞིན་དུ་སྤོས་པའི་ནང་དུ་དུད་པའི་དང་འདི་པའི་དང་འགན་འཛིན་ལ་སྣོད་དང་ཞབས་དང་སྤྱོད་པ་ཨ་མ་མ་འཛར་ཨ་འདྲ་ཞེས་སོང་མེ་ལོང་བྱེད། མ་འཛར། མ་འཛར། འདི་ནས་འོད་ནི་ཟེར་པི་ཝང་བྱེད། མ་འཛར། མ་འཛར་འགན་དུ་ཟེར་དྲི་བྱ་བྱེད། མ་འཛར་ར་ཟེར་རོ་བྱེད། མ་འཛར་པར་ཤོང་ཟེར་རེག་བྱ་བྱེད། མ་འཛར་དམ་ལ་ཟེར་ཆོས་དབྱིངས་རྡོ་རྗེ་མས་ཆོས་འབྱུང་མཐིང་ནག་སྤྱན་འབེབས་དུ་ཞུས། འོ་དོ་བྱས་ནས་སྐྱབས་ཡུལ་རྣམས་ཀྱི་ཐུགས་རྒྱུད་ལ་བླ་མའི་བླ་མ་རྣམས་ཀྱི་ཐུགས་རྒྱུད་ལ་དཔལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་སོང་ཉེ་བ་དེ་ཕྱིའི་མཆོད་པ། ད་ནང་གི་མཆོད་པ་འབུལ་བར་སྤྲོ་ན། གསང་བ་འདུས་པ་ནས་བཤད་པ་ནང་བཞིན་དེ་ནི་མཆོད་པའི་ལྷ་མོ་ཚོས། གསང་བའི་སྒོ་ནས་ཨིནྡྲ་ནཱི་ལ་ཞེས་ཟེར་བ་ནང་བཞིན་གསང་འདུས་གསང་བའི་མཆོད་པ་ཡོད་དང་བ་དེ་ནང་བཞིན་དམིགས་པ་བྱས་ནས་འགྲིག་གི་རེད། མཆོད་པའི་ལྷ་མོ་ཚོ་གཟུགས་མཛེས་པ་གཟུགས་ཀྱི་མཆོད་པ། སྒྲ་སྙན་པ་གླུ་དབྱངས་ལ་སོགས་པ་སྒྲ་སྙན་པ་སྒྲ་ཡི་མཆོད་པ། དེ་ནི་བུམ་པ་དང་ལོངས་སྤྱོད་དང་ཞེས་སོགས་པ་དེ་ཚོ་རོ་ཡི་མཆོད་པ། འོ་དེ་ལུས་ལ་དྲི་ཞིམ་པའི་བྱུག་པ་དེ་ཚོ་དྲིའི་མཆོད་པ་སོགས་ནང་གི་རིགས་འདོད་ཡོན་ལ་ཕུལ་ནས་འགྲིག་གི་རེད། ད་དེ་ཚོ་སྤྲོས་པ་རྒྱས་པ་མང་དུ་བྱས་པ་ནི་མ་གོ་ཟེར་རོ། འདི་ཇ་ད་ནི་ངས་སྤྲོས་རྒྱས་རུ་འོ་མི་ཆོས་རུ་ཞིག་ཨ་རི་ད་འདི་འདྲ་འགྲིག་རེད། ཨུ་མ་མ་ད་ད་མི་ཤེས་ཤེས་བྱས། ད་དེ་ཕྱི་བུ་མོ་ན་འབྲེལ་བའི་མཆོད་པ། དེ་ནས་མཆོད་པའི་ལྷ་མོ་ཐམས་ཅད་རང་གི་སྙིང་གར་ཚུར་བསྡུ་གི་རེད། རང་གི་སྙིང་ག་ན་འབྲེལ་བའི་མཆོད་པའི་ལྷ་མོ་ཚོ་དེ་གའི་མཆོད་པ་ཕུལ་ཚར་སོང་ན་མཆོད་པའི་ལྷ་མོ་ཚོ་རང་གི་སྙིང་གར་ཚུར་བསྡུས། སླར་ཡང་རང་གི་སྙིང་ག་ནས་ལྷ་མོ་རོ་རྡོ་རྗེ་མ་སྐུ་མདོག་དམར་མོ། ཞལ་གཅིག་ཕྱག་གཉིས། ཞལ་གཅིག་ཕྱག་གཉིས་ཐོད་པ་ཐོགས་དཔག་ཏུ་མེད་པ་སྤྲོས་ནས། ཡང་ཐོད་པ་ཐོགས་དཔག་ཏུ་མེད་པ་སྤྲོས་ཏེ་ནང་མཆོད་བདུད་རྩི་ནས་བཅུས་ཏེ་རྩ་རྒྱུད་བླ་མ་ཚོ་ཐམས་ཅད་ལ་ནང་མཆོད་མཆོད་པ་ཕུལ་གནང་བར་བྱས། བདུད་རྩི་མཆོད་ཕུལ་གནང་བར་བྱས། མགུར་བདུད་རྩི་པའི་རྡོ་རྗེ་བའི་ཕྱིའི་བུ་གུ་བདུད་རྩི་བཅུད་དྲངས་གསོལ་གནང་བར་བྱས་ནས་མགུ་རུ་མ་ཏ་དྷརྨ་སརྦ་རོ་ཨོཾ་ཨཱཿ། མགུ་རུ་ཞེས་བླ་མ་ཞེས་མན་ཙ་ཞེས་རྡོ་རྗེ་ཞེས། དྷརྨ་ཞེས་ཆོས་ཞེས་བླ་མ་རྡོ་རྗེ་ཆོས་འཁོར་དང་བཅས་པ། དེ་ནས་དེ་ཆེད་དུ་དེ་ནས་བདུད་རྩི་མཆོད་ཕུལ། རྩ་བའི་བླ་མ་ཐམས་ཅད་ལ་ནང་མཆོད་མཆོད་པ་ཕུལ། ཡང་ལྷ་མོ་རོ་རྡོ་རྗེ་མ་རང་གི་སྙིང་ག་ལ་ཚུར་བསྡུས། ནང་མཆོད། དེ་ནས་རང་གི་ཐུགས་ཀ་ནས་པདྨ་ཅན་ལ་སོགས་པའི་རིག་མ་དཔག་ཏུ་མེད་པ་སྤྲོས་པ་དང་རྡོ་རྗེ་རྣལ་འབྱོར་མའི་སྐུར་གྱུར་པ་དང་བླ་མ་ངོས་སྙོམས་པར་ཞུགས། ཟག་མེད་ཀྱི་བདེ་བ་ཁྱད་པར་ཅན། ཟག་མེད་ཀྱི་བདེ་བའི་མཆོད་པ་དང་ཡིད་འོང་ལོངས་སྤྱོད་ཕུན་སུམ་ཚོགས་པའི་འདོད་པའི་རྒྱུ་ཚོགས་རྣམས་ཇི་སྙེད་པ་ཡང་གི་བར་འཛུགས་སྒྱུ་མ་ཅན་རྣམས་ཀྱང་ཞེས་གསང་བའི་མཆོད་པ་ཕུལ། དེ་ནས་རང་གི་སྙིང་ག་ནས་པདྨ་ཅན་དང་དུང་ཅན་མ་དང་གླང་པོ་ཅན་མ་རི་དྭགས་ཅན་མ་ལ་སོགས་པའི་མཚན་ཉིད་དང་ལྡན་པའི་རིག་མ། གཟུགས་དང་ལང་ཚོ་དཔལ་ཡོན་པའི་བསམ་གྱིས་མི་ཁྱབ་པ་མཛེས་ཤིང་ཡིད་དུ་འོང་བའི་རིག་མ་དཔག་ཏུ་མེད་པ་སྤྲོས། རྩ་བརྒྱུད་བླ་མ་ཚོ་ལ་ཕུལ། རྩ་བརྒྱུད་བླ་མ་ཚོ་དེ་ནི་བླ་མ་ཚོ་ལ་ཕུལ། དེ་ཐམས་ཅད་རྣལ་འབྱོར་མ་ལ་གྱུར། རང་གི་སྙིང་ག་ནས་རིག་མ་སྤྲོས་པ་ཐམས་ཅད་རྣལ་འབྱོར་མ་ལ་ཐིམ། དེ་རྩ་བརྒྱུད་ཀྱི་བླ་མ་ཚོ་ཟེར། རྩ་བརྒྱུད་བླ་མ་ཚོ་དེ་ལ་སྙོམས་པར་ཞུགས། དེ་བྱས་པ་ན། རྒྱལ་བའི་རྡོ་རྗེ་རྣལ་འབྱོར་མ་དེ་ལ་ཁ་དྲང་བ་འཁོར་ལོ་སྡོམ་པར་འགྱུར་བ་མ་གཏོགས་གཞན་གཞན་དེ་ཕུལ་འགྲིག་མ་རེད། གཞན་ཐམས་ཅད་ལ་རྡོ་རྗེ་རྣལ་འབྱོར་མ་གྱུར་ནས། དེ་ལ་རྩ་བརྒྱུད་བླ་མ་རྣམས་ལ་ཕུལ། ཐམས་ཅད་སྙོམས་པར་ཞུགས། ཡང་བླ་མ་ཐམས་ཅད་ལ་ཕུལ་བ་དེ་བློས་མ་ལྕོགས་ན། དམིགས་པས་ལྕོགས་ཀྱི་མི་འདུག་ན། གཅིག་སྤྲོས། དེ་རྫོགས་སངས་རྒྱས་རྡོ་རྗེ་ཆོས་ལ་ཕུལ། སངས་རྒྱས་རྡོ་རྗེ་ཆོས་སྙོམས་པར་ཞུགས་པ་ཐུགས་ཀྱི་བདེ་བ་འཁྲུངས་པ་དང་ལ། རྩ་བརྒྱུད་བླ་མ་ཐམས་ཅད་ཐུགས་རྒྱུད་གཅིག་པ་ཡིན་ཙང་ད་ག་ཐུགས་ཀྱི་བདེ་བ་འཁྲུངས་པ། དཔེར་ན་གསང་བ་འདུས་པའི་སྒོ་གསང་བའི་མཆོད་པ་ལ་གཅིག་པ་རེད། གཙོ་བོ་ཉིད་སྙོམས་པར་ཞུགས་པས་འཁོར་གྱི་ལྷ་ཐམས་ཅད་བདེ་བས་ཚིམ་པ་གཅིག་པ་རེད། དེ་ནས་བྱས་ནས་འགྲིག་རེད། ད་སོ་སོ་སྤྲོས་ནས་འགྲིག་རེད། གང་ལྟར་ཡང་ཡིད་འོང་ལང་ཚོ་དཔལ་འབྱོར་དེ་ཐུང་དུས་ཆུ་བ་མི་འདུག་དེ་ནི་འདོད་པའི་སྒྱུ་རྩལ་60་རྩ་བཞི་ལ་མཁས་པས། དེ་ནི་གཟུགས་དང་ལང་ཚོའི་དཔལ་དང་ལྡན་པའི་རིག་མ་དཔག་ཏུ་མེད་པ་སྤྲོས། འདི་ཐམས་ཅད་རྣལ་འབྱོར་མ་ལ་གྱུར་ནས་བླ་མ་རྩ་བརྒྱུད་བླ་མ་ཚོ་ལ་ཕུལ་ནས། དེ་ལ་སྙོམས་པར་ཞུགས། ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་འཁྲུངས་སུ་ཉེ་བར་བྱེད་པ་དེ། དེ་ནི་གང་ལ་སུ་ཡིན་པའི་གསང་བ་ཤེས་པ་དང་འབྲེལ་བའི་མཆོད་པ་ཟེར། ནི། མཆོད་པའི་འཁོར་ལོ་བདེ་སྟོང་མཆོད་པའི་འཁོར་ལོ་བདེ་སྟོང་དབྱེར་མེད་ཀྱི་རྩིས་ཟིན་པར་བྱས་ལ། དེ་སྒྲིབ་བྲལ་ལྷན་སྐྱེས་བདེ་བའི་གཞི་ཆོས་ཀུན་རང་བཞིན་དབྱེར་མེད་རྣམ་པ་ལ་དོན་དམ་རྗེས་སུ་ཞུགས་པའི་གཞི་ཐོག་ནས་བརྗོད་ལ། དེ་ལྟར་རྩ་བརྒྱུད་བླ་མ་རྣམས་ཀྱི་ཐུགས་རྒྱུད་ལ། ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་ཐུགས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་འཁྲུངས་ནས་བདེ་བས་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཟུང་འཇུག་གི་རྟོགས་པ་ཁྱད་པར་ཅན། ཟུང་འཇུག་གི་རྟོགས་པ་གསར་པ་ལ་ཐུགས་རྒྱུད་འཁྲུངས་ས་མེད་པར་བྱས་པ་དེ། འདི། དེ་ཁོ་ན་ཉིད་ཀྱི་ཚིག་དབང་དང་འབྲེལ་བའི་བྱ་བ་དང་། དེ་སྒྲིབ་བྲལ་ལྷན་སྐྱེས་བདེ་བའི་གཞི་ད་ནི་འདི་ཞུ་ན་མ་རེད་མི་འདྲ་དེ་མ་བ་ཅིག་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དང་། ཡུལ་ཅན་ཆོས་ཀུན་ཡུལ་ཅན་སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་དེ་དང་། ཡུལ་ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་ཆོས་ཉིད་སྟོང་པ་ཉིད་གཉིས་པོ་དེ་དབྱེར་མེད་པའི་བདེ་སྟོང་ཉིད་པའི་ཡེ་ཤེས་སྨྲ་བསམ་བརྗོད་དུ་མེད་པའི་སྨྲ་བསམ་བརྗོད་མེད་ཤེས་རབ་ཕར་ཕྱིན་ཐམས་ཅད་སྨྲ་བསམ་བརྗོད་བྲལ་གྱི་དེ་ནི་དོན་དམ་བྱང་ཆུབ་སེམས་དེ། དོན་དམ་བྱང་ཆུབ་སེམས། བདེ་སྟོང་དབྱེར་མེད་ཟུང་འཇུག་གི་རྟོགས་པ་དེ་རྩ་བརྒྱུད་བླ་མ་ཐུགས་རྒྱུད་འཁྲུངས་མེད་པར་བྱས་པ་དེ། འོ་ད་དེ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་ཆོས། དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་ཀྱི་རྒྱུན་བཤགས་དེ་རེད། དེ་ཡན་ཆད་ཀྱི་ཟང་ཟིང་གི་མཆོད་པའི་ཚུལ་དེ་རེད། ཕྱི་བུམ་པ་དང་འབྲེལ་བའི་མཆོད་པ། ནང་གསང་བ་དང་ཕྱི་བུམ་པ་དང་འབྲེལ་བའི་མཆོད་པ་ཉེར་སྤྱོད་འདོད་ཡོན་དང་བཅས་པ། ནང་གསང་བ་དང་འབྲེལ་བའི་མཆོད་པ་བདུད་རྩིའི་མཆོད་པ། ནང་མཆོད། གསང་བ་ཤེས་དབང་དང་འབྲེལ་བའི་མཆོད་པ་དེ་རིག་མ་ཕུལ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་དེ་ཐུགས་རྒྱུད་བདེ་སྟོང་འཁྲུངས་མེད་པ། ད་དེ་གའི་མཆོད་པ་ཞིག་ལ་སོང་། དེ་གའི་ཐམས་ཅད་ལ་ཟང་ཟིང་གི་མཆོད་པ་བྱེད། ད་འདི་ཙམ་ནི་སྒྲུབ་པའི་མཆོད་པ་དེ་རེད། སྒྲུབ་པའི་མཆོད་པ་དེ་ཡིན་ན། བླ་མའི་བཀའ་བཞིན་དུ་སྒྲུབ་པ་དེ་རེད། བླ་མའི་བཀའ་བཞིན་སྒྲུབ་པ་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཅིང་སྒྲུབ་པ་ཉམས་ལེན་བྱས་ཐེག་པ་ཆེན་པོའི་ཆོས་ཉམས་སུ་བླང་བར་བྱ། དེ་ལ་རྗེ་བཙུན་མི་ལས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་བཀའ་དྲིན་སྒྲུབ་པས་འཇལ། འོ་གསུངས་པ་ནང་བཞིན་པའི་སྒྲུབ་པའི་མཆོད་པ་སྒྲུབ། དེ་སྐྱེ་བོའི་དཀོན་མཆོག་གསུམ་དང་རྩ་བརྒྱུད་བླ་མ་ཐམས་ཅད་ལ་ཐུགས་སེམས་ཅན་གྱི་དོན་མ་གཏོགས་མཛད་རྒྱུ་མེད་པ་ཡིན་ཙང་དེ་གའི་ཞུ་བ་ཡིན་པ། དེ་ལ་ང་རང་ཚོས་དེའི་ཐུགས་ཀྱི་བཞེད་པ་བཞེད་དགོངས་དང་མཐུན་པ་བྱས་ནས། ཐུགས་འདོད་དང་མཐུན་པ་བྱས་ནས་བྱང་ཆུབ་ཏུ་སེམས་བསྐྱེད་ནས་སེམས་ཅན་དོན་སྒྲུབ་པ་དམ་བཅས་ན། རྩ་བརྒྱུད་བླ་མ་ཚོ་ལ་མཆོད་པ་བརྒྱ་དང་མ་ཕུལ་བ་ལས་ཀྱང་དེ་སྒྲུབ་པའི་མཆོད་པ་དེ་གཙོ་ཆེ་བ་རེད། དེ་ལ་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་རྒྱུན་བཤགས། དཀོན་མཆོག་གསུམ་ལ་བདག་སྐྱབས་སྡིག་པ་ནི་སོགས་ཡང་མེད་པ་ནི་སངས་རྒྱས་ཞེས་སོགས་འདི་ག་ཚོད་ཞུས་ཚར་ཡིན་པ་དེ་སྨོན་སེམས་བསྐྱེད་པ་སྒྲུབ་བྱས། ད་དེ་ནས་མ་ཟེར་ནས་གུ་ནས་འབྱུང་བའི་ཡན་ལག་བདུན་པ་ཟེར་ནས། དེ་ཚོ་མ་ཤེས་མི་མཁྱེན་པ་གི་འདུག་དེ་སྨོན་སེམས་བྱུང་དུས། སངས་རྒྱས་ཆོས་དང་ཚོགས་ནི་བྱང་ཆུབ་བར་བདག་སྐྱབས་ཟེར་ནས་སྐྱབས་འགྲོ་ཚོགས་ཟིན་ནས་རང་གཞན་དོན་རབ་ཏུ་བྱང་ཆུབ་སེམས་བསྐྱེད་པར་བྱ་ན་དོན་དམ་བྱང་ཆུབ་སེམས་གསུངས། བྱང་ཆུབ་མཆོག་སེམས་བསྐྱེད་སེམས་ཅན་དོན་བདག་ལ་འདོམས་ཟེར་བ་ལ་འཇུག་སེམས་བསྐྱེད་པ། བྱང་ཆུབ་ཡོངས་བཅས་པ་ཡི་འགྲོ་ལ་ཕན་ཕྱིར་འགྲོ་བར་ཤོག་མ་ད་དེ། ད་ནི་བཤགས་པའི་ཡན་ལག་རྗེས་སུ་ཡི་རང་བ། བཤགས་པ་ལ་རྗེས་སུ་ཡི་རང་བ་དང་། སྐྱབས་སུ་འགྲོ་བའི་ཡན་ལག་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་སྨོན་སེམས་བཟུང་བའི་ཡན་ལག་དོན་དམ་བྱང་ཆུབ་སེམས་བཟུང་བའི་ཡན་ལག་འཇུག་སེམས་བཟུང་བའི་ཡན་ལག་སོགས་སུ་བསྟན་ནས་དེ། ལམ་ལྔ་ནས་བཤད་པའི་ཡན་ལག་བདུན་པ་དེ་རེད། གུ་ནས་འབྱུང་བའི་རྒྱུན་བཤགས་བདུན་པ་ཟེར། ད་དེ་ནས་རང་སེམས་མཁའ་སྤྱོད་མ་ཚོགས་དང་། རང་སེམས་མཁའ་སྤྱོད་མ་ཚོགས་ཟེར་གང་ལ་ད། ད་དེ་ནས་དེ་ཚར་སོང་ན་ཀུ་ས་ལི་ཚོགས་བསགས། ཀུ་ས་ལི་དང་ཀུ་སུ་ལི་གཉིས་དེ་མ་བཅོས་དོགས་པ་ཟེར། ཀུ་ས་ལི་ཟེར་ཡ་དེ་དང་ཀུ་སུ་ལི་གཉིས་དོན་དག་གཅིག་པ་ཅིག་རེད། ཀུ་ས་ལི་ཟེར་ཡ་དེ་ཕྱི་ལ་དཔེ་ཅིག་ཉམས་ལེན་བྱེད་ཀྱི་ཡོད་མདོག་རེད། ཡོན་ཏན་ཆེ་མདོག་དང་ཉམས་ལེན་བྱེད་མདོག་རེད་པས། སྤྲོ་སྤྲོ་དང་མ་ནི་མངོན་མཚན་མེད་ངེས་ཅིག་ལ། མངོན་མཚན་མེད་པ་ཟེར་ནས་ག་ལེ་ལ་དཔེ། མངོན་མཚན་མེད་པ་ཟེར་ནས་ཉམས་ལེན་པའི་གནད་འགག་ཆེན་པོ་བྱེད་མཁན་དེ་ལ་ཀུ་ས་ལི་ཟེར། དགེ་བ་ཅན་ཀུ་ས་ལི་ཞེས་པ་དགེ་བ་ཅན་ཟེར། ཀུ་སུ་ལི་ཟེར་མཁན་དེ་འདྲ་རེད། རྒྱལ་སྲས་ཞི་བ་ལྷས་སོགས་ལ་དེ་ཚོ་ཀུ་སུ་ལི་དང་བུ་སུ་བཀོད་པ་ཟེར། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་ནས་ཐོག་མར་ག་གེ་ཟ་ཉལ་ཟ་ཆབ་གསང་བྱེད་ཡག་ཞལ་ལག་བཞེས་ཡག་གཉིད་ཉལ་དེ་མ་གཏོགས་གཞན་ག་གེ་མི་མཁྱེན་པ་སོགས་འདྲ་ཞུ་ཡིན། དེ་ཟེར་བ་ལོ་རྒྱུས་ཡོད་ན་ཚོ་མཁྱེན་གྱི་རེད་བ། ད་དེ་འདྲ་འདྲ་བོ་བྱས་ནས་མ་བཅོས་ལྷུག་པ་ཅན་སྤྲོས་མེད་ཅེས་བྱ་བ་དེ་ལ་ཀུ་ས་ལི་དང་ཀུ་སུ་ལི་ཟེར། དེ་འདྲ་དེ་ཕྱི་ལྟར་དུ་དཔེ་མཁས་མདོག་དང་གྲུབ་མདོག་དང་ཅིག་ཉམས་ལེན་བྱེད་ཀྱི་ཡོད་མདོག་དང་སྤྲོས་བཅས་མེད་པ་མངོན་མཚན་མེད་པ་ཅིག་ལ་མངོན་གསལ་དོད་པོ་མེད་པ་ཅིག་ལ་ནང་དུ་དཔེ་ཉམས་ལེན་གནད་འགག་ཆེན་པོ་བྱས་ནས་དཔེ་གནད་ཐིག་པོ་བྱེད་མཁན་དེ་ལ་ཀུ་ས་ལི་ཟེར། དེ་ལ་ད་ཀུ་ས་ལི་ཚོགས་གསོག་ཟེར་དུས་ན། ཀུ་ས་ལི་ཚོགས་གསོག་ཟེར། ད་འདི་ལ་རང་སེམས་མཁའ་སྤྱོད་མ་ཚོགས་གསོག་བྱེད་པ་འདི་རྩ་བ་ནས་ཀྱང་ད། དེ་ནས་མདུན་ན་བཞུགས་པ་བཀའ་བརྒྱུད་བླ་མ་ཚོ་ཡི་གེ་དམར་པོ་རེ་ས་ལ་གཞལ་ཡས་ཁང་ན་བཞུགས་ཡོད་རོ། དེ་བྱེ་བ་དེ་འདྲ་དང་འདྲ་འདྲ་ལ་རང་སེམས། སྙིང་གའི་རང་སེམས་བཾ་ཡིག་དེ་རྡོ་རྗེ་རྣལ་འབྱོར་མ་ལ་གྱུར། སྙིང་གའི་རང་སེམས་བཾ་ཡིག་རྡོ་རྗེ་རང་སེམས་དེ་རྡོ་རྗེ་རྣལ་འབྱོར་མ་ལ་གྱུར་མཁྱེན་སོང་། སྙིང་གའི་རང་སེམས་བཾ་ཡིག་རྡོ་རྗེ་རྣལ་འབྱོར་མ་ལ་གྱུར། དེ་ནས་རང་སེམས་རྡོ་རྗེ་རྣལ་འབྱོར་མ་དེ། མདུན་གྱི་ཕོ་བྲང་ནང་གཞལ་ཡས་ཁང་ནང་གི་བཀའ་བརྒྱུད་ཀྱི་བླ་མ་རྣམས་མཇལ་བ་ལ་བརྟེན་ནས་བཀའ་བརྒྱུད་བླ་མ་གྱི་སྐུ་མདུན་ལ་འགྲོ་འདོད་ཀྱི་འདུན་པ་ཤུགས་དྲག་སྐྱེས་ནས། བཀའ་བརྒྱུད་བླ་མ་ཚོའི་སྐུ་མདུན་འགྲོ་འདོད་ཀྱི་འདུན་པ་ཤུགས་དྲག་སྐྱེས་ནས་སྤྱི་བོའི་རང་སེམས་མཁའ་སྤྱོད་མ་ཐབ་སོ་ཙམ་ཟེར། སྙིང་གའི་རང་སེམས་བཾ་ཡིག་དེ་རྡོ་རྗེ་རྣལ་འབྱོར་མ་ཐབ་སོ་ཙམ་པ་ཞིག་གྱུར། དེ་སྐད་ཅིག་གིས་སྤང་སྐར་མདའ་འཕངས་པ་ནང་བཞིན་ཡབ་ཀྱི་ཁ་ལ་ཡར་སྐར་མདའ་འཕངས་པ་ནང་བཞིན་མདའ་རྒྱག་པ་ནང་བཞིན་སྤྱི་གཙུག་ནས་ཐོན། མཁྱེན་སོང་། སྤྱི་བོ་ནས་ཐོན། སྤྱི་གཙུག་མདུན་གྱི་རྩ་བའི་བླ་མ་དེ་ག་དེ་མཇལ་བའི་སྐབས་ལ་དེའི་སྐུ་མདུན་ལ་འགྲོ་འདོད་ཀྱི་འདུན་པ་ཤུགས་དྲག་བྱས་ནས་ལམ་སང་མདའ་འཕངས་པ་ནང་བཞིན་ན། སྙིང་ག་ནས་ཐོན། སྤྱི་གཙུག་ནས་ཐོན། རྩ་བའི་བླ་མ་ལ་ཞལ་སྦྱོར་མཛད་ཅེས་ཟེར་ག་ལ་དངོས་སུ་འཁྱུད་ནས་ཞལ་སྦྱོར་མཛད་པ་མ་རེད། ད་ཡར་སླེབས། རྩ་བའི་བླ་མའི་སྐུ་མདུན་དེ་སླེབས། ང་ཚོས་མཁའ་སྤྱོད་མ་ཐབ་སོ་ཙམ་པ་དེ་ཡར་འདི་ནས་ཡར་ཕྱིན་ནས་རྩ་བའི་བླ་མའི་སྐུ་མདུན་དེ་སླེབས། རྩ་བའི་བླ་མའི་སྐུ་མདུན་དེ་སླེབས་པ་སྒང་ལ་མར་ཕྱི་བལྟས་ལོག་ནས། ཕྱི་བལྟས་ལོག་ནས་མར་གཟིགས་པ་སྒང་ལ་མར་ཕྱི་ཞལ་ཕྱི་ནས་ལོག་ནས་ཕྱི་བལྟས་རུ་ལོག་པ་སྒང་ལ་རང་གི་ཕུང་པོ་རྙིང་པ་རང་གི་རྣམ་ཤེས་དེ་ཡར་ཐོན་ཚར་བ། རྣམ་ཤེས་རྡོ་རྗེ་རྣལ་འབྱོར་མ་ཞིག་ཡར་ཐོན་ཚར་བ་དེ་ཡིན་ཙང་རང་གི་ཕུང་པོ་རྙིང་པ་དེ་བས་ཤིན་ཏུ་ཆགས་ཚོགས་སྣུམ་པ་རྒྱགས་པ་བས། ཤིང་སྡོང་པོ་བཅད་པ་ནི་ཤིང་སྡོང་བཅད་པ་ནི་ཤིང་ལིང་ངེ་ས་ལ་འགྱེལ་བསྡད་པ། ཨེ་སོང་། རང་གི་ཕུང་པོ་རྙིང་པ་དེ་བས་ཧ་ཅང་གི་བས་ཤིན་ཏུ་ཆགས། བས་ཚོན་པོ་བས་སྐམ་པོ་དེ་འདྲ་མ་ཡིན་པར་ཤིན་ཏུ་ཚོགས། དེ་ནས་བས་དེ་འདྲས་ལིང་ངེ་ས་ལ་འགྱེལ་བསྡད་པ། དེ་ཡང་རྟེན་དགེ་སློང་རྣམ་པ་ཅན་འདི་ཏོག་ཙམ་འགྲིག་གི་མེད་པ་རེད། དེ་རང་སྔ་མ་རབ་ཏུ་མ་བྱུང་གོང་གི་ཁྱིམ་པའི་རྣམ་པ་ཅན་སྐྲ་ཟིང་ཟིང་ཡོད་པ་ཞིག་གིས་རབ་ཏུ་མ་བྱུང་གོང་ཁྱིམ་པའི་རྣམ་པ་ཅན་ལུས་བསམ་བཏང་རྗེས། ད་ཕུང་པོ་རྣམ་པ་བས་ལུས་ལིང་ངེ་ས་འགྱེལ་བསྡད་པ་མཐོང་། ད་རང་སེམས་མཁའ་སྤྱོད་མ་ཡི་གེ་བླ་མའི་སྐུ་མདུན་སླེབས་པ་འདྲ་བ་དེ་མ་བལྟས་པ་དང་རང་གི་ཕུང་པོ་རྙིང་པ་དེ་འགྱེལ་བསྡད་པ་མཐོང་། དེ་མཐོང་བ་དང་འདྲ་འདྲ་ལ་ད་བསམ་འདི་བཏང་། ཡང་ངས་ཚེ་རབས་གོང་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བའི་ལུས་རྟེན་གྲངས་མེད་པ་ཞིག་བླངས་པ་རེད་དེ། ཐམས་ཅད་དོན་དག་མེད་པར་འདོར་ལ་མ་གཏོགས་ཅིག་གིས་ལུས་རྟེན་དེ་སྙིང་པོ་ལོན་པ་གཅིག་ཀྱང་བྱུང་མེད། ཟག་བཅས་ཉེར་ལེན་གྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་བླངས་ཏེ་དེ་ཐམས་ཅད་པའི་དོན་མེད་ཤ་སྟག་ལ་འདོར་ལ་མ་གཏོགས་དོན་དག་མེད་པ་གཅིག་ཀྱང་བྱུང་མེད། ད་རེས་ངས། ལས་དང་ཉོན་མོངས་ལས་ཉོན་གྱིས་འཕངས་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་རགས་པ་འདི། ཡར་བའི་བླ་མ་རྒྱལ་བ་སྲས་ཀྱི་དཀོན་མཆོག་ལ་མཆོད་པ་ཕུལ། མར་འོད་ཤུགས་སྙིང་རྗེ་ལ་སྦྱིན་པ་བཏང་སྟེ། ཡར་བའི་དཀོན་མཆོག་ཆེ་ཆུང་འདྲ་ལ་མཆོད་པ་ཕུལ། མར་འོད་ཤུགས་སྙིང་རྗེ་ལ་སྦྱིན་པ་བཏང་ནས་ཡར་མཆོད་མར་སྦྱིན་གྱི་བའི་ཚོགས་བསགས་རྒྱ་ཆེན་པོ་ཞིག་བྱ་རྒྱུ་འདུག་ན། ད་རེས་པའི་སྙིང་པོ་མེད་པའི་ཆུའི་ལྦུ་བ་དང་འདྲ་བའི་ཟག་བཅས་རྣམ་སྨིན་འདོད་ཆགས་ཀྱི་ཕུང་པོ་ལུས་འདི་ལ། སྙིང་པོ་ཁྱད་པར་ཞིག་བླང་བར་བྱ་སྙམ་པའི་འཕེན་པ་བཏང་ནས་རང་སེམས་རྣལ་འབྱོར་མ་དེ་མར་ལྟ་ལོག་ཀྱང་མ་ཐོབ། སླར་ཡང་ཕྱིར་བྱོན་ཏེ་ཟེར་གང་ལྟར། ཕུང་པོ་རྙིང་པ་འདི་མཐོང་བ་ད་དེ་འཕྲོ་བརླག་གཏང་རྒྱུ་མི་འདུག་ད་དེ་བས་གོས་ཤོར་བ་ཟེར་ནས་དཀོན་མཆོག་ལ་མཆོད་པ་དང་སེམས་ཅན་ལ་སྦྱིན་པ་བཏང་དགོས་འདུག་ཟེར་ནས་མར་ལྟ་ལོག་ཀྱང་མ་ཐོབ། ཕྱིར་བྱོན། ཕྱིར་བྱོན་པ་དང་འདྲ་འདྲ་ལ་བས་རྒོད་པོ་གཤག་ལ་ལྡིང་བ་དང་གཡོན་སྐོར་ལ་ལན་གསུམ་བྱས་བབས་བྱ། དེ་ནས་བྱ་རྒོད་གཤག་ལ་ལྡིང་བ་རྒྱབ་ཕྱིན་ཕུང་པོ་རྙིང་པ་ཁྲིད་དེ་རྡོ་རྗེ་རྣལ་འབྱོར་མ་དང་གཡོན་སྐོར་དུ་ལན་གསུམ་བྱས་ནས་ཕུང་པོ་རྙིང་པ་ཁྲིད་དེ་བབས། བབས་པ་དང་འདྲ་འདྲ་ལ་རྡོ་རྗེ་རྣལ་འབྱོར་མ་ཆེ་རུ་མ་བཏང་ན་གང་འགྲིག་པ་ཅིག་མ་རེད། ཚེ་སྲོག་ཙམ་ཁོ་བྱས་བསྡད་ན་འདི་ནས་འགྲོ་ལ་ཚེ་སྲོག་ཙམ་པ་ཡང་འགྲོ་བ་དང་ལ་ཅི་མ་ཆེན་པོ་ཞིག་མ་བཟོས་ན་ཕུང་པོ་རྙིང་པ་ཆེ་དག་ཆེ་རྣལ་འབྱོར་མ་འདི་དེ་ལས་དྲང་པོ་པ་རེད་ཟེར་བྱས་ཙང་གང་འགྲིག་མ་རེད། བྱས་ཙང་དེ་ནི་དེ་རྣལ་འབྱོར་མ་དེ་སྐུ་གཟུགས་ཆེ་རུ་བཏང་བྱས་དེ་ནས་རང་གི་ཕུང་པོ་རྙིང་པ་དེ་རྣལ་འབྱོར་མ་དེ་ཕྱག་གཡས་པ་དེ་རང་གི་ཕུང་པོ་རྙིང་པ་དེ་དཔྲལ་བ་དེ་སྣ་དང་ཉོན་གྱི་རྩ་རླུང་དེ་དེ་ག་དེ་ལ་ད་དུང་ན་དཔེ་ལེགས་དྲག་ཆས་ཀྱི་ཡོད་རེད་བ། དཔྲལ་བ་དེ་རྩ་རླུང་དེ་ཨ་མཆོག་ཁ་ཧ་ཤེས་སེམས་ཅན་ལ་ཐོད་པ་རེག་ཙམ་རེག་ཙམ་བྱས་པ་ན་ཐོད་པ་དེ་གོག་ཡོང་ན་ཐག་ཆད། སྐབས་རེ་དེ་རང་ཕུང་པོ་རྙིང་པ་ཐོད་པ་ཐོད་པ་དེ་གོག་ཡོང་ན་ཐག་ཆད། གོག་ཡོང་ན་ཐག་ཆད་བྱས་པ་ན་མི་འདྲ་བ་དེ་སྐད་ཅིག་གིས་རང་བྱུང་མིང་པོའི་སྐྱེས་བུ་གསུམ་གྱི་སྟེང་བྱས་པ་ན། མདུན་གྱི་ས་གཞིའི་སྟེང་ན་རང་བྱུང་གི་མིང་པོའི་སྐྱེས་བུ་གསུམ་རི་ཆུང་ཆུང་རི་ཆུང་ཆུང་འདྲ་བའི་རང་རི་བྲག་ཆུང་ཆུང་དུ་འདྲ་བའི་རང་བྱུང་མིང་པོའི་སྐྱེས་བུ་གསུམ་ཐུགས་གློ་བུར་དུ་ཐོད་ཀྱིས་བྱུང་། ས་འོག་ན་ས་སྟེང་ལ་རང་བྱུང་མིང་པོའི་སྐྱེས་བུ་གསུམ་གློ་བུར་དུ་བྱུང་། དེ་བྱུང་བ་ནི་ང་ལ་དེ་རང་ནི་ཕུང་པོ་རྙིང་པའི་ལུས་པོ་རྙིང་པ་ཐོད་པ་དེ་ཡོད་དང་སྐད་ལ་གང་ལ་ཐོད་པ་དེ་པ་དེ་དང་། དེ་ནས་ཕར་དུ་སྐད་ལ་གང་ཐོད་པ་སྤང་པོ་བྱ་བ་དེ་ཐིག་ལེ་བཞག་ཐོད་པ་གང་ཐོད་པ་དེ་བཞག་ཟིན་པ་བྱ་བ་དེ་ཡིན་པ། ཐོད་པ་དང་དེ་ནས་བསྐྱར་དུ་སྟོང་གསུམ་མཉམ་པ་ལ་གང་བྱ་གང་ཐོད་པ་ཐོད་པ་དང་བྲལ་བ་རང་བྱུང་མིང་པོའི་སྐྱེས་བུ་གསུམ་གྱི་ལུས་པོ་རྙིང་པ་ཐོད་པ་བཀོག་ནས་བཞག་ད་ཁྱེད་གང་དེ། ད་རྣལ་འབྱོར་མ་དེ་ཐོད་པ་བཀོག་ནས་མིང་པོའི་སྐྱེས་བུ་གསུམ་གྱི་སྐད་དང་དཔྲལ་བ་དང་འདུ་ཡུལ་ཕར་བསྟན། དཔྲལ་བ་དང་འདུ་ཡུལ་ཚུར་དཔྲལ་བའི་བླ་མ་ཚུར་ཕར་བསྟན། ཕུང་པོ་རྙིང་པ་ཐོད་པ་བཀོག་ནས། དེ་ན་ལྷག་མ་ཚེ་དང་རོལ་པ་ན་ཐུགས་སུ་བཀོད་ནས་སེམས་ཀྱི་ཟེར་བ་ཀྱང་ད། དེ་ད་རྣལ་འབྱོར་མ་ད། ད་ཕུང་པོ་རྙིང་པ་ལུས་པོ་ཐོད་པ་བཀོག་པ་ལ། དེ་ནི་ད་རྣལ་འབྱོར་མ་ཕྱག་གཉིས་པ་དེ་ཕྱག་གཡས་པའི་གཟུགས་པོ་དེ་རང་གི་རྐང་པ་གཡོན་པ་དེ་དུམ་བུ་གཡས་སུ་གཡོན་ནས་བརྩམས་ཏེ་གང་དགོས་པའི་རྐང་པ་གཡོན་པ་དུམ་བུ་གསུམ་དེ་ཐོད་པ་ལ། དེ་ནས་རྐང་པ་གཡས་པ་དུམ་བུ་གསུམ་དེ་ཐོད་པ་ལ། དེ་ནས་ལག་པ་གཉིས་དུམ་བུ་གསུམ་དེ་ཐོད་པ་ལ། དེ་ནས་ལག་པ་གཉིས་དུམ་བུ་གསུམ་དེ་ཐོད་པ་ལ། དེ་ནས་རང་གི་ལུས་དེ་དུམ་བུ་གསུམ། དུམ་བུ་གསུམ་ཚན་གསུམ་ཚན་བྱས་བྱས། གྲི་གུག་གི་སྟོད་དེ་ཐོད་པ་ལ་བླུགས། ད་ཐོད་པ་ལ་བླུགས་པ་དང་ལ། ཐོད་པ་དེ་ད་སྟོང་གསུམ་མཉམ་པ་དང་དེ་ནས་ས་དེ་རི་བོ་དེ་ནས་ས་ཡི་རི་བོ། ཁྲག་གི་རྒྱ་མཚོ། རུས་པའི་གྲོང་པ། གཙང་བོའི་གྲོད་པ་ནང་བཞིན་གཙང་བོ་ལ་ཐང་བ་དེ་དག་ཏུ་ལུས་པའི་གྲོང་ཚོ་ཆེན་པོ་དེ་ནང་ལ་རྒྱ་སོང་སོང་ནང་དུ་འགྲོ་སོང་ནི་མ་རེད། ད་དེ་ནི་རྒྱ་སོང་ནི་མ་རེད། ད་དེ་ཁོང་ཚོ་དེ་སོང་ལ་སྟོད་དུ་སོང་ལ་ད་སྟོད་དུ་སོང་། དེ་ན་དུམ་བུ་གསུམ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 ་པ་སྔ་མ་ནས་གསུམ་གསུམ་གསུམ་ཟེར་ཏེ། དེ་ན་ཡང་ཁྱེད་ཚོ་བ་ཟ་རང་དེ་ནི་ད་དེ་ལ་ད་བློ་ཁ་དང་མ་འདྲ་བ་ང་ཚོ་ད་གནས་ཚུལ་ན་དེ་དེ་ནི་ཁོ་རང་ན་རེ་ལྟ་བ་ལ་སྐྱོན་ལྟ་སྟངས་དེ་སྐྱོན་སྐྱོན་གྱི་ཚུལ་ལ་སོང་ཡོད། དེ་ནི་རང་འདྲ་ད་འོག་ན་རླུང་ཡོད་རང་འཛིན་ཡོད། འོག་ན་རང་འཛིན་ལ་རླུང་ཡོད་མེད་པ། འདི་དེ་བཞིན་རང་ཚོ་རང་འཛིན་དང་མི་མཐུན་ལོག་སྟེ་འོང་རང་འཛིན་ལ་རླུང་ཡོད་མེད་པ། ཁོ་རང་ན་རྒྱ་ནག་སྲིད་དོན་ཚད། ཁོ་རང་ན་རྒྱ་ནག་སྲིད་དོན་ཚད། ཁོ་རང་ན་རྒྱ་ནག་སྲིད་དོན་ཚད་ནང་དུ་ད་ཕྱི་མ་ན་ཚད་ལ་སྲིད་ཀྱི་སྐོར་འདྲ་མ་དགོས་པ་དང་དགོས་ཐག་བཅད་དེ་ཁོ་ན་ཀྱང་དེ་བཞིན་དུ་དེ་ཚེ་ཁོ་ལ་རྣམ་པ་དེ་ཐམས་ཅད་ཀྱང་འདྲ་འདྲ་རྣམ་པ་དེ་ཚེ་ཁོ་ལ་རྣམ་པ་ལ་རྣམ་པ་དེ་ཐམས་ཅད་ནི་འདྲ་འདྲ་ཀྱང་འདྲ་དེ་ཁོ་ལ་འདྲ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 ་རྣམ་པ་སྣ་ཚོགས་རྣམ་པ་དེ་ཚོ་འདྲ་འདྲ་རྣམ་པ་དེ་ལ་ཡུལ་དང་ཚེ་ཚད་རྣམ་པ་ཡོད་དམ། དེ་འདྲ་ཡོད། དེ་དེ་ལྟར། དེ་ལྟར་ན་དེ་ལྟར་ན་ནི་མ་ཁོང་མ་ལ་ལུས་སོང་ནས་དམ་བཅའ་བ་དེ་དེ་ནི་དེ་དེ་ལྟར་ན་ལ། ཁོང་མ་ལ་དེ་ནི་ཁོང་མ་ལ་ལུས་སོང་ནས་ཁོང་མ་ལ་ལུས་སོང་ནས་དེ་དེ་ཐམས་ཅད་དེ་དེ་དེ་ཐམས་ཅད་དེ་ནི་ཐམས་ཅད་དེ་དེ་ཁོང་མ་ལ་ལུས་སོང་ནས་དེ་ལྟར་དེ་མ་ཟད་ལ་མ་སོང་བ་སོང་ན་དེ་ནི་དེ་ཀྱང་ཀྱང་དེ་དེ་ན་ལྟ་བ་མང་པོ་ག་དེ་ལ་རེད་ད་དེ་ནི་ནང་གི་དེ་ནི་དེ་དེ་ནི། དེ་དེ་ག་རེ་ཟེར་ན་དེ་ནི་དེ་དེ་ག་རང་ནང་དེ་ད་དང་པོ་ཁོ་ལ་རང་མ་ཤེས་རེད་ད་དེ་ན་དེ་དེ་པ་རང་ནང་དེ་དེ་ནི་ནང་གི་རེད། ད་ད་རང་མ་རེད་དེ་ཁོས་ཕྱི་ནས་ད་དེ་ནང་ལ་རེད་ད་ལོ་ནས་ཁོ་ཁོ་རེད་དེ་རེད། ནང་ལ་རང་ནང་དེ་དེ་ནང་རེད་དེ་དེ་ད་ནང་ལ་ཅི་ཅི་དེ་ཁོ་ནང་རེད། དེ་ནང་ལ་ཧ་རེད་ལོ་དེ་དེ་ནང་ལ་ཧ་རེད་ནང་དེ་དེ། ད། ལ་མ་གྱུར་ཟེར་ནས་འོག་གི་སྐར་མ་གོ་ཆེན་དང་གཡོན་གྱི་གཡས་ལ་བྱེད་མི་རོ་ཐབས་ཤེས་ལ་ལས་ཚུལ་ལ་ཤེས་པར་བྱེད་ཀྱི་ཡོད། སྙན་ངག་ལས་གསུངས་པ་དང་དེ་རིང་འདིར་ད་ལྟ་དུས་ཚོད་འདིར་གཉིས་ཀྱི་སྙན་ངག་ནང་དངོས་གཞི་གང་དག་ལ་ད་ལྟ་དུས་ཚོད་འདིར་དང་པོར་དགོངས་པ་ལ་འདི་ནི་འདི་ཚོ་དམིགས་ཡུལ་འདིར་དང་དངོས་གཞི་གང་དག་ཏུ་དང་པོ་ན་ཁ་ཤས་ངོ་མ་ཡོན་ཏན་དང་དང་མི་འདུག་ཁ་ཤས་ནི། དེ་བཞིན་ནང་ཡང་ཡང་ཁ་ཤས་འདི་ག་ལ་སོང་ཡང་ཐུག་ཀྱང་འདི་ལ་ཟ་དུས་ཙམ་དུ་ཡོད་དེ་དམིགས་རྐྱེན་དེ་འདྲ་ཁ་ཤས། རྨི་ལམ་ནང་དངོས་གཞི་གང་དག་ལ་དེ་འདྲ་དེ་འདྲ་གང་དག་ལ་དེ་ལས་ཁྱད་པར་དེ་ནི་རང་ལ་ཁྱད་པར་དོན་དག་འདི་འདི་དང་། ཡོད་དེ་རང་གི་སེམས་ལ་སོང་ཡང་དེ་འདྲ་དེ་འདྲ་ལ་དེ་འདྲ་བྱས་པ་ན་ད་རང་ཁ་པོ་ཆགས་མི་ཕམ། ཡོད་དེ་དམིགས་རྐྱེན་དེ་འདྲ་ཁྱེད་ཚང་མ་རང་ལ་དེ་འདྲ་ཡང་དག་འདི་ཚུལ་སོང་ཀྱང་ཁ་ཐེག་ཏུ་ཆགས་མི་ཕམ། ལས་དོན་ཡིན་དེ་འདྲ་ཚིག་དང་འདྲ་ལས་དོན་ཡིན་དེ་འདྲ་ལ་ཀྱང་ཡིན། དེ་དང་ལ་ཡོད་དེ་སྔོན་དེ་ལ་སོང་ནས་ཡིན་ལས་དོན་ཡིན་དེ་དང་དང་ལ་ཁ་ཤས་ལ་དེ་འདྲ་ཁ་ཤས་ལས་དོན་ཡིན་ནས་དེ་འདྲ་དེ་འདྲ་ལ་དེ་འདྲ་ལ་ལས་དོན་ཡང་ཡིན་གང་ལ་གང་དུ་རང་སྣང་བར་གྱུར། གང་ལ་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 རང་སྣང་བར་གྱུར་པའི་དེ་གང་དུ་མང་ཟེར་བ་གང་ལ་གང་དུ་འགྲོ་རྒྱུ་མང་པོ་རེ་གྱུར་པའི་སེམས་ཁམས་ཀྱི་སེམས་མ་ར་དེ་མང་པ། ད་འོང་གི་གྲོང་ཁྱེར་ནང་གང་གང་ན་དེ་དེ་གང་གང་ན་དེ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 ་འདི་རང་གང་གང་ན་དེ་གང་ཡང་ན་ནི་གང་ལ་རེ་གྱུར་ན་ནི་གང་ལ་གང་ལ་ནི་རེ་གྱུར་ན་ཨོ་ནི་རེ་གྱུར་ལ་དེ་གང་ཨོ་དེ་ཟེར་ཡང་ན། དེ་ནི་ས་ཡང་ས་རེད། ས་གཉིས་ཡིན་ན་ས་ལ་གཉིས། བ་དོ་དོང་ཡང་ས་ལ་བ་དོ་དོང་། ས་དང་པོ་ཡང་ས་ས་གཉིས་ཡིན་ན་དེ་དེ་རེད། དེ་ཚོ་ཚང་དུ་ཡང་དག་དེ་ན་ག་ནས་ཚུད་པས་ལྟེ་བ་ཉིད་ན་ཡང་དག་དེ་ན་ཚོ་ཚང་ཀ་ལ་ལྟེ་བའི་གཉིས་ག་གེ་ཁོང་ཚོའི་ཟ་མ་མང་པོ་ས་ག་གེ་ཡང་དག་ཡང་དེ་ན་དེ་རྣམ་པར་གཞན་ཚང་དུ་དེ་ནི་དེ་སྐྱེ་བ་དེ་ས་ཐ་མ་དེ་ན་ལ་ལྟེ་བ་ཐམས་ཅད་ལ་དོན་པོ་ཡིད་དབང་ཚིམ་སུ་བཏང་བ་རེད། ད་དེ་དེ་འདྲ་རེད། ད་དེ་འདྲའི་གཉིས་མ་བྱུང་ན་ཐམས་ཅད་དེ་ཚོ་ཚང་མ་འགྲིག་གི་རེད། ད་ཐམས་ཅད་མ་བྱུང་ན། ང་ནི་དེ་ལ་ཟེར་རོ། ཐམས་ཅད་དེ་ཚོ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 ་དེ་ང་ལ་ཡང་དེ་ཚོ་ཐམས་ཅད་ལ་མ་རེད་སེམས་ཅན་དེ་ཡང་ཐམས་ཅད་དེ་ནི་དེ་ཚོ་ལ་སེམས་ཅན་ལ་དེ་ཚོ་ལ་ཟེར་རེད། དེ་ཚོ་ང་ལ་ཟེར་ནས་དེ་ཚོ་དེ་ཉམས་འདོད་ལ་དེ་ཚོ་ཉམས་པ་ཙམ་དུ་ཟེར་རེད། ད་འདི་ཚོ་ནི་མ་རེད། ད་འདི་འདི་ཚོ་ལ་ཟེར་རེད། དེ་ལྟར་ནི་འདི་ལྟར་ཟེར་བ་ནི་སེམས་ཀྱི་ཚིག་ཅན་དེ་ཐམས་ཅད་ཚིག་གི་ལ་གང་མི་རིགས་དང་། འདི་ལྟར་ནི་ཡ་ལ་གང་གི་ཚིག་གི་ལ་གང་མི་རིགས་དང་། ཡང་མ་ནི་འདི་ལྟར་ནི་སངས་རྒྱས་གང་སེམས་གཙོ་བོ་སངས་རྒྱས་དེ་ནས་སངས་རྒྱས་ཀྱི་སེམས་ཀྱི་ཚིག་ཐམས་ཅད་ལ་ཚིག་གི་ལ་གང་མི་རིགས་དང་། ཚིག་ནི་ཚིག་ནི་ཚིག་ཚིག་གི་རྣམ་པ་དུ་མ་གཏོགས་པ་ཐམས་ཅད་ཧམ་ཚིག་ཚིག་གི་རྣམ་པ་དང་བྲལ་བ་མ་གཏོགས་མིང་གི་ཚིག་གི་ཚིག་ཅན་ནི་ཡོད་ཀྱི་ངོ་བོ་ཡོན་ཏན་གྱི་འདི། དེ་ཚོ་ནི་ཡོན་ཏན་གྱི་གཙོ་བོ་རྩ་བའི་དེ་ནས་ཡོན་ཏན་གྱི་ཁ་ཚ་དེ་ཐམས་ཅད་ལ་རང་ལ་ཚིག་ཚིག་ནི་རང་ལ་ཚིག་དེ་ཚོ་ཡོན་ཏན་གྱི་དོན་ནི་ཡོན་ཏན་གྱི་ཁ་ལ་དེ་ཚོ་ཐམས་ཅད་ལ། དེ་ཚོ་མང་བ་ཙམ་དུ་དེ་ཚོ་གསུངས། ཁ་སང་སངས་རྒྱས་སངས་རྒྱས་ཀྱང་དེ་ཚོ་དེ་ཚོ་གསུངས་པ་དེ་ཚོ་མང་བ་ཙམ་དུ། དེ་ཚོ་ཁྱེད་ལ་ཁ་ནས་ཀྱང་དེ་ཚོ་དེ་ཚོ་སངས་རྒྱས་བཏང་ནས་ལུས་པའི་གང་མེད་ཀྱི་ངོ་བོ་དང་རྣམ་པ་ལ་སེམས་གཙང་མ་དང་དེ་ཚོ་ཁྱེད་ཀྱི་དེ་ལ་འདི་ནི། དེ་ཚོ་དེ་ཚོ་དེ་ཚོ་སེམས་ཅན་དུ་མ་དང་དེ་རྣམ་པ་ནས་གང་ཐམས་ཅད་དེ་རྣམ་པ་ནས་ཁྱེད་ཀྱི་དེ་ད་ལ་ཁ་ཅིག་ལ་དེ་ཚོ་དེ་ཚོ་ནས་དེ་འོ་ཚིག་གསུམ་གསུངས་ནས་དེ་འོ་ཚིག་གསུམ་གསུངས་ནས། ད་འདི་དང་སྐྱེ་བོ་ཚིག་ཅན་དེ་སྐྱེ་བོ་རྣམས་མ་གཏོགས་པ་སྐྱེ་བོ་ཚིག་ཅན་དེ་ངོ་མ་འཛིན་འཛིན་དེ་དང་དེ་རང་ལ་ཚོགས་ཤིང་། དེ་ཚོ་གཉིས་ཀྱི་ལ་དེ་ནི་ལ་ལ་ལ་དང་དེ་ལ་དེ་ཚོ་གསུངས་ནས་དེ་ལྟར་ལ་དེ་ཚོ་ནི་སངས་རྒྱས་ནི་གང་བ་དེ་ལ་ཨ། ད་དེ་ཚོ་དེ་ཚོ་རང་ཤེས་དེ་ཚོ་ནི་གང་བ་དང་སྐྱེ་བ་ཡིན་ལ་དེ་ནི་དེ་བས་ཀྱང་སྐྱེ་བ་ཡིན་ལ་དེ་ནི་དེ་བས་ཀྱང་དེ་རང་དེ་བས་གསུངས་ཏེ་རང་སེམས་ནི་རང་སེམས་ཅན་རྣམས་ལ་དེ་ཚོ་ཐུགས་ཁུར་དང་འདི་དང་སེམས་ཅན་རྣམས་ལ་དེ་ཚོ་བྱས་ནས། དེ་འདྲའི་དྲི་མ་ལས་ཡིན་གྱི་སེམས་གཅིག་པུ་ཡིན་པའི་སངས་རྒྱས་ནི་མ་པ་ཁ་ཅིག་ཡིན། ད་ཁ་བ་ཁ་ཅིག་མ་ཁ་ཅིག་ཡིན་ཏེ་ད་ཡང་ན་འདི་སེམས་ནི་ཁ་ཅིག་ཡིན་པ་དང་དེ་ལ་ང་འདི་ག་ལ་སྙིང་པོ་མེད་པའི་དྲི་མ་འདི་རྣམ་སྨིན་གྲོལ་བྱེད་ཀྱི་ས་ཉོན་མོངས་ཀྱི་ཕུང་པོ་འདི་དག་སེམས་ལ་ཡང་བྱ་བ་བྱེད་པ་ལ་བྱ་བ་མ་དེ་ནི་ཁོ་ཚོས་རེ་འདུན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 ་པ་དང་དེ་ཡང་སེམས་ལ་ཚོགས་སུ་ད་ཕྱིན་པ་དང་ཕྱིན་པ་ནི་སྐྱེ་བ་དང་འགག་པ་དང་དེ་ནི་ག་རེ་དང་། དེ་ལྟར་མ་ཡིན་ན་ཚོར་བ་ཚོར་བ་ཡང་མི་ཚོར་བའི་སྟོང་པ་དང་། དེ་ལྟར་ཚོར་བ་འདི་ཡོད་ཀྱང་སྡུག་བསྔལ་ལ་གནོད་པ་འདི་ཡོད་བྱ་བ་དང་ཚོར་བ་གང་ཞིག་ཐམས་ཅད་ལ་རང་བཞིན་མ་གྲུབ་པས། སེམས་པ་དེ་དག་མང་པོ་སྟོང་པའི་བར་དག་ནས་འོ་ད་རང་བཞིན་མ་གྲུབ་པ་སྟོང་པ་དང་ལྡན། དེ་ནི་སྟོང་པ་དང་། དེ་སྟོང་པ་ཉིད་ལ་དེ་དང་ཉིད་ཀྱི་ཕྱིར་རྒྱུ་མེད་པར་གྱུར་པ་དང་། ཡེ་ཤེས་ཀྱི་ཚོགས་དང་། ཤེས་པ་ཚོར་བ་རང་བཞིན་མ་གྲུབ་པ་ཞིག་ཡིན་ཀྱང་ངས་ཀྱང་བློ་དེ་ཡང་བྱ་བ་ཞིག་མ་ངོ་བོ་ཞིག་བདེ་སྟོང་ཉིད་མཉམ་པར་བཞག་བདེ་སྟོང་ཉིད་དེ་ལ་ངོ་བོ། ད་འདི་སྟོང་པ་དེ། དེ་ནས་མི་འདྲ། དེ་ནས་མི་འདྲ་བ། མི་འདྲ་བ་དེ་ལ། དེ་ནས་མི་འདྲ་བ་དེ་ལ་མི་འདྲ་བ་མེད་པར་བྱས་ནས་དེ་ནས་བླ་མ་དང་མི་འདྲ་བ་ཡོད། འདྲ་བ་མི་ཆོག་ཕྱི་ནས་ཕྱིན་ཅི་ལོག་ཏུ་བྱས་ད་མི་འདྲ་བ། ཚོམ་བུ་37མ་དང་མི་འདྲ་ཚོམ་བུ་23མ་དང་ཚོམ་བུ་བདུན་མ་ག་རེ་བྱས་ནས་འགྲིག་གི་རེད། ད་དེ་རིང་མ་ཆོག་ག་ན་བདེ་སྟོང་ལྷན་ཅིག་སྐྱེས་ཟེར་བདེ་སྟོང་ལྷན་ཅིག་སྐྱེས་ཟེར་ན་མ་ཆོག་གི་སེམས་ཁྱད་ཆོས་ལ་འདུག་ན་དེ་རེད་ནང་། བདེ་སྟོང་ལྷན་ཅིག་སྐྱེས་ཟེར་ད་འདི་ལ་ཕྱི་མི་འདྲ་ད་ནི་འོག་མིན་ན་འདི་འདྲ་ཕྱི་མི་འདྲ་ནང་མི་འདྲ་གསང་བ་མི་འདྲ་ནམ་མཁའ་ལ་ཕྱི་ནང་གསང་བ་གང་ཡིན་མི་འདྲ་ཕྱི་ཡོད་རེད། བདེ་སྟོང་ད་རང་གི་ལག་ཏུ་བྱུང་མི་འདྲ་སྙིང་རྗེ་རབ་རིབ་ཏུ་བྱས་པའི་བཀོད་པ་ཡོད་དེ། སྙིང་རྗེ་རབ་རིབ་ཏུ་བྱས་པའི་རྣམ་པ་ཡོད་པ་དེ་ཕྱི་མི་འདྲ། བདེ་སྟོང་ཟེར་བ་དེ་དེ་བདེ་བ་ཡང་དེ་འདྲ་རང་གི་ལག་ཏུ་བྱུང་མི་འདྲ་དེ་ཡང་། བདེ་བ་ཆེན་པོ་བདེ་ཆེན་ལྷན་ཅིག་སྐྱེས་བདེ་སྟོང་གཉིས་སུ་བའི་གཤིས་ཀྱི་རང་བཞིན་པ་མ་ཟད། ཟག་བཅས་པའི་འདོད་ཆགས་ཀྱི་རྣམ་པ་ཅན་མ་ཡིན་པར་བདེ་སྟོང་གཉིས་མེད་ཀྱི་ལྷན་ཅིག་སྐྱེས་ཀྱི་རང་བཞིན་སྒོམ་པ་དང་ལ། བདེ་བ་དེ་གསང་བའི་མི་ཚེ། ལག་ཏུ་སོན། རླུང་གླིང་བཞི་རབ་རིབ་ཏུ་བྱས་པའི། གླིང་བཞི་རབ་རིབ་ཏུ་བྱས་པའི་མི་འདྲ་ཞོག་ད་ཅིག་རྣམ་པ་གླིང་བཞི་རབ་རིབ་ཏུ་བྱས་པའི་རྣམ་པ་ཤར་བ་དེ་ཕྱི་མི་འདྲ། ཕྱི་མི་འདྲ། དེ་ངོ་བོ་བདེ་སྟོང་ཡིན་ཙང་བདེ་བའི་ཆ་དེ་གསང་བའི་མི་འདྲ། སྟོང་པའི་ཆ་དེ་དེ་ཁོ་ན་ཉིད་མི་འདྲ། འདི་ནི་དེ་ཡང་འདི་ནི། དེ་ནི་བདེ་སྟོང་གཅིག་སྐྱེས་པའི་གཤིས་ཀྱི་གཟུང་རྣམ་ཟེར་བ་འདི། ངོ་བོ་བདེ་བ་ཡིན་པས། གསང་བའི་མི་འདྲ་དང་རང་བཞིན་སྟོང་པ་ཡིན་པས་དེ་ཁོ་ན་ཉིད་མི་འདྲ། ཕུང་ཁམས་སྐྱེ་མཆེད་ལས་བྱུང་བ་ཟེར་བ་ལ་ང་ཚོ་བླ་མ་མཆོད་ན་ཡོད་པ་པགས་པ་རིན་པོ་ཆེ་གི་ས་གཞི་དང་སྦྱར་ཡོད་པ་དང་ནི་རང་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་དང་དབང་པོ་སོགས་པ་ཐམས་ཅད་ལ་མཎྜལ་ལ་ཐིམ་བྱས། དེ་མཎྜལ་རྣམ་པར་ཤར་བ་དང་ལ་རང་གི་ལུས་ཀྱི་ཆ་ཤས་མཎྜལ་རྣམ་གླིང་བཞི་རབ་རིབ་ཏུ་བྱས་པའི་མཎྜལ་རྣམ་པར་ཤར་བ་ཡིན་ཙང་ནང་གི་མཎྜལ། ད་འདི་དང་གླིང་བཞི་རབ་རིབ་ཏུ་བྱས་པའི་བཟོ་ལྟ་དེ་རི་རབ་ཏུ་བྱས་པའི་རྣམ་པར་ཤར་བ་ཕྱིའི་མཎྜལ། རང་གི་ལུས་ཀྱི་ཕུང་ཁམས་སྐྱེ་མཆེད་དང་ངོ་བོ་དབྱེར་མེད་བྱས་ནས་དེ་གླིང་བཞི་རབ་རིབ་ཏུ་བྱས་པའི་མཎྜལ་རྣམ་པར་ཤར་གྲུབ་སྟེ་ནང་གི་མཎྜལ། བདེ་བའི་རང་བཞིན་ཡིན་པ་དེ་གསང་བའི་མཎྜལ། སྟོང་པའི་རང་བཞིན་ཡིན་པ་དེ་དེ་ཁོ་ན་ཉིད་མཎྜལ་བྱས་ནས་ཕྱི་ནང་གསང་བ་དེ་ཁོ་ན་ཉིད་མཎྜལ་བྱས་ཏེ་ཚང་། ད་རི་ལུས་གཟུང་རྣམ་ཕུང་ཁམས་སྐྱེ་མཆེད་ལས་བྱུང་བ་དེ་དེ་ནང་གི་མཎྜལ་བྱས། རི་ལུས་རིན་ཆེན་སྟེགས་བུ་ཉི་ཟླ་ཞེས་བྱ་བ་ལ་ཕྱིའི་མཎྜལ་བྱས། འདི་ལ་མཎྜལ་ཚོམ་བུ་དེ་ནི་23མའི་ཚོགས་བྱ། རི་རབ་ཀྱང་གླིང་བཞི་གླིང་ཕྲན་བརྒྱད་བྱས། རིན་པོ་ཆེ་བྱས། རྒྱལ་སྲིད་རིན་ཆེན་བདུན་བྱས། གཏེར་ཆེན་པོའི་བུམ་པ་བྱས། ཉི་མ་ཟླ་བ་བྱས་བདུན་བྱས། མཎྜལ་ཚོམ་བུ་23མ་ཚོགས་བྱས། སྐྱབས་མགོན་ཐུགས་རྗེ་ཅན་ལ་དབུལ་བར་བྱ། དེ་ནི་རྩ་བརྒྱུད་བླ་མ་ཚོ་ལ་མཎྜལ་ཕུལ། དེ་རྩ་བརྒྱུད་བླ་མ་ཚོ་ལ་རེ་རེ་ལས་པའི་གླིང་བཞི་རབ་རིབ་ཏུ་བྱས་པའི་མཎྜལ་ཆ་ཚང་བ་རེ་རེ་རང་གི་ཕུང་ཁམས་སྐྱེ་མཆེད་ལས་བྱུང་བའི་བྱུང་ཞིང་བདེ་སྟོང་དབྱེར་མེད་ཀྱི་རང་བཞིན་ཇི་སྙེད་མཎྜལ་ཆ་ཚང་བ་རེ་རྩ་བརྒྱུད་བླ་མ་ཚོ་ལ་རེ་ཕུལ་ལ་བྱས། ཡོངས་འཛིན་ལེའུ། རྩ་བརྒྱུད་བླ་མ་ཚོ་ལ་ཕུལ་བའི་མ་མ་དེ་བླ་མ་ཚོ་དེ་ཡང་བཞེས་ནས་ཞག་ས་མི་ཉན་ལ་གོང་མའི་གཏོང་བ། དེ་ལ་ཕུལ་བ། དེ་ཐུབ་པ་དེ་ཞག་ས་མི་ཉན་ལ་གཏོང་བཏང་རོགས། དེ་ནས་དེ་ཚང་མ་དེ་ནི་འདི་མི་འདྲེན་པ། བདག་གི་ཆགས་སྡང་རྨོངས་གསུམ་སྐྱེ་བའི་ས་དེ། དེ་ནི་དེ་མི་ཤེས་མི་འདུག་ཉོན་མོངས་པ་འདོད་ཆགས་ཀྱི་ཆགས་སྡང་རྨོངས་གསུམ་སྐྱེ་བའི་དགྲ་གཉེན་བར་དུ་ལུས་ལོངས་སྤྱོད། བདག་གི་ཉོན་མོངས་པ་འདོད་ཆགས་སྐྱེ་བའི་ཡུལ་གཉེན་གྱི་ལུས་ལོངས་སྤྱོད་ཐམས་ཅད། ཉོན་མོངས་པ་ཞེ་སྡང་སྐྱེ་བའི་ཡུལ་དགྲ་བོའི་ལུས་ལོངས་སྤྱོད་ཐམས་ཅད། གཏི་མུག་སྐྱེ་བའི་ཡུལ་བར་མའི་ལུས་ལོངས་སྤྱོད་ཐམས་ཅད་ལ་མཎྜལ་གྱི་དོན་དུ་སྤུངས་ནས། ཡང་རྩ་བརྒྱུད་བླ་མ་ཚོ་ཕུལ། དེ་ལ་དཔེར་ན་རེ་ཆ་བཞག་ན་རང་གི་ཉོན་མོངས་པ་འདོད་ཆགས་སྐྱེ་བའི་ཡུལ། གཉེན་གྱི་ལུས་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད་ལ་མཎྜལ་གྱི་དོན་དུ་ཕུལ། རྩ་བརྒྱུད་བླ་མ་ཚོ་ལྟེ་བར་འབུལ་བའི་བར་ལ་དུག་གསུམ་རང་སར་ཞི་བ་ཁོ་པས་རྣམ་དག་ཆགས་ཤིང་། དཔེར་ན་ང་རང་ཚོའི་ཁ་བྱང་བ་ལ་དེ་གའི་རྗེ་མི་ལ་བ་ཆགས་ལ་ནི་རྣམ་དག་ཆགས་གཅིག་པ་རེད། དེ་ཆགས་སྡང་རྨོངས་གསུམ་སྐྱེ་བའི་དེ་མི་རེ་ལ་བས། བས། ད་དེ་ག་ཡིན་ན་སོ་སོས་བཤགས་ཏེ་ཡང་ཁོ་དེ་དེ་རིང་ཅེས་བྱས་ནས། དགྲ་གཉེན་བར་གསུམ་རེ་བ་གང་ཡིན་ཡོད་ལ། ད་ནི་ཕྱུག་པོ་ཡིན་ན་ཕྱུག་པོའི་ཁང་པ་དེ་ཞིང་ཁ་དེ་རྒྱུ་ཅ་ལག་བྱས་ནས་ས་ཁང་མི་གསུམ་སྟོད་ཡག་རོ་འདྲ་བྱས་ནས་པའི་རྩོད་གཞི་རེ་མང་པོ་ཡོད་རེད། རྩོད་གཞི་མང་པོ་ཡོད་རེད། དེ་ནས་ད་ཁྱིམ་པ་མི་ནག་ཚོ་ཡིན་ནའི་འདྲ། དགེ་འདུན་དེ་ཚོ་ཡིན་ནའི་འདྲ། དེ་འདྲ་ས་ཁང་མི་གསུམ་དེ་འདྲ་དེ་ཐོག་སོ་ཐོག་མོ་དེ་འདྲ་རེད། དེ་འདྲ་དེ་གང་དང་གང་ཡིན་ནའི་པའི། ནི། ད་གྲངས་གང་ན་ཡིན་ན་ཅི་སྟེ་གོས་ཐམས་ཅད་ལ་ཅི་སྟེ་ཤ་ཐམས་ཅད་ལ་པའི་དེ་ནི་ཅི་མང་པོ་ཅིག་ཆགས་སྡང་རྨོངས་གསུམ་སྐྱེ་བའི་ཡུལ་མང་པོ་ཡོད་རེད། དེ་ཐམས་ཅད་ལ་ཕ་གིའི་མེད་ཟེར་བཞག་ན་འདས་ཐོག་ལུས་དེ་གང་གིས་ཉམས་སུ་བྱེད་མ་བ་དེ་རེད། ད་དེ་ཟེར་དེ་རེད། བདག་གི་ཆགས་སྡང་རྨོངས་གསུམ་སྐྱེ་བའི་དགྲ་གཉེན་བར་ལུས་དང་དགྲ་གཉེན་བར་ལུས་དང་ལོངས་སྤྱོད་ཐམས་ཅད་ཕངས་པ་མེད་པར་རྩ་བརྒྱུད་བླ་མ་ཚོ་ལ་ཕུལ། རྩ་བརྒྱུད་བླ་མ་ཚོས་དེ་བཞེས་པ་དེ་ཡང་རང་གི་དུག་གསུམ་གྱི་རྟོག་པ་སྐྱེ་ས་གཞི་ཐམས་ཅད། སླར་ཡང་རྟོག་པ་སྐྱེ་གཞི་ཐམས་ཅད་པས་དེ་རང་ཡལ་ལ་སོང་ཅིག་དཔེར་ན་མི་ཞིག་ལ་དཀར་ཡོལ་རྩ་ཆེན་པོ་ཅིག་ཡོད་ན་ཁོ་རྟག་པར་ཅིག་ལྟ། པའི་རྩ་ཆེན་པོ་ཅིག་རྩ་ཆེན་པོ་ཅིག་ཉི་མ་གཅིག་ཁོ་ཆག་སོང་ན་དེ་ནས་བཟུང་སྟེ་དཀར་ཡོལ་དེ་ཆག་པའི་ཆག་པ་ཆག་པ། ངོ་བོ་བློ་གྲོས་བྱ་བཏང་རེད་བ། ངོ་བོ་བློ་གྲོས་ཚོ་བྱ་བཏང་བྱས་ནས་དེ་བྱ་བྲལ་རེད་དེ། ཐུགས། ཆ་ལེན་ལྷུན་གྲུབ་ཆ་ལེན་བྱ་ཡ་ཆ་ཞེས་ཡ་རྒྱ་ལོང་རྒྱག་དེ་ལ་ཏོག་ཙེ་ཐུགས་རྩ་ཆེན་པོ་མི་འདུག་ཏོག་ཙེ་ཐུན་མོང་སྣང་ཚུལ་ཏོག་ཙེ་ཁེར་ཆགས་ཀྱི་རྟོགས་པ་སྐྱེ་ཁག་མི་འདུག་ལ། དེ་ཀྱང་ཉི་མ་དེ་རྩ་ལུང་ཆགས་རྩ་ལུང་ཆགས་ལ་ད། པའི་དམིགས་ཡུལ་དེ་བརླག་རོགས་བྱ་ཡིན་ད་དེ་རྟོགས་པ་ལ་ས་སྐྱེ། མ་དེ་མེད་ལ། ཆགས་སྡང་རྨོངས་གསུམ་སྐྱེ་བའི་ཡུལ་དེ་དང་མེད་ལ་བཏང་ན་རང་ཤུགས་ཀྱིས། བྱ་ཡག་ཕར་བཏང་ནས་བྱ་བཏང་བྱེད་པ་བྱ་ཡག་ཚུར་བཏང་ནས་བྱ་བཏང་གཉིས་ཡོད་རོགས། ང་ཚོ་གང་དེ་བྱ་ཡག་ཚུར་བཏང་ནས་བྱ་བཏང་དེ་རེད་དེ་ད་ཡང་བྱ་བ་རྒྱུ་ན་བྱ་བ་མེད་ཕན་མེད་རོགས། ཨ་རེ་ད། ཐ་མ་ལ་ཡང་དུག་གསུམ་རང་སར་གྲོལ་བར་བྱིན་གྱིས་རློབས། དུག་གསུམ་པའི་རང་ཤེས་ཆེན་པོ་ད་ཁོ་དམིགས་རྟེན་བརླག་འགྲོ། སྐྱེ་དང་མུ་རུ་ན་མི་འདྲ་བ་གནས་ཡོད་པ་ཡང་མི་འདུག་ད། དེ་རྣམས་རྒྱལ་བ་དག་གི་ཞེས་ནས་མ་དག་མ་ནི་བསྟན་ཟིན་པས། བླ་བརྒྱུད་ཟིན་རྒྱལ་བ་དག་གི་རྒྱལ་བ་རྒྱ་མཚོ་སྒྲོག་ན་ལ་སོགས་ནི་ད། རྩ་བརྒྱུད་བླ་མ་ཚོ་གསོལ་འདེབས་བྱས་པ་ལ་རྩ་བརྒྱུད་བླ་མ་དང་རེ་རེ་རེ་དམིགས་སུ་བཀར་ནས་ད་ལམ་རིམ་གསོལ་འདེབས་བྱས་པ་རེ་རེ་རེ་དམིགས་སུ་བཀར་ནས་བླ་མ་དེ་རྣམས་དེ་དམིགས་སུ་བཀར་ནས་གསོལ་བ་རེ་བཏབ། གསོལ་བ་རེ་བཏབ་སྟེ་དཔེར་ན་རྒྱལ་བ་དེ་རིགས་བདག་རྡོ་རྗེ་ཆོས་ཟེར་མདུན་གྱི་རྒྱལ་བ་རྡོ་རྗེ་འཆང་བྱས། རྒྱལ་བའི་རྡོ་རྗེ་རྣལ་འབྱོར་མ། རྒྱལ་སྲས་ཐུབ་པ་ནཱ་རོ་ཏ་པ་མཁའ་འགྲོ་ནཱ་རོ་དེ་གསུམ་པོ་དེ་ལ་དམིགས་སུ་བཀར་ནས་པའི་གསོལ་བ་བཏབ། བདག་གི་རྒྱུད་ལ་བདེ་ཆེན་ལྷན་ཅིག་སྐྱེས་པ་རྟོགས་པ་ཁྱད་པར་ཅན་སྐྱེ་བར་བྱིན་རློབས་སུ་གསོལ། ད་ནི་སངས་རྒྱས་ཆོས་འདི་ལ་ཕང་ལྡིང་པ་ཟེར་བ་ལ་ཕང་ལྡིང་པ་སྐུ་མཆེད་གཉིས་བྱས། དེ་ནས་སངས་རྒྱས་ཀུན་གྱི་ཤེས་རབ་དུ་བ་ཤེས་རབ། སངས་རྒྱས་ལ་མེ་ཆེ་མེ་ལོ་ལོ་དེ་དེ་བཞི་པོ་དེ་ལ་གསོལ་བ་བཏབ། ཐུབ་པ་མ་མ་བླ་མ་གསུམ་གསུམ་གསུམ་དེ་གསོལ་བ་བཏབ། ད་དེ་རྩ་བའི་བླ་མ་བླ་མ་ཐུག་པ་གི་རྩ་བའི་བླ་མ་གསོལ་བ་བཏབ། དོན་བྱ་བ་ནི་ས་ཡ་བ་དོན་བྱ་ཞིང་གསུམ་གསུམ་ནི་ས་ཆ་བ་ཡ་ག་ནི་ག་ནི་སོན་ཀྱང་དོན་བྱ་བ་ས་ཆ་དོན་བྱ་ཞིང་གསུམ་ནི་སྤྲོ་བ་ནི་ས་གྲོལ་བ་དོན་བྱ་ཁམས་དོན་བྱ་གྲོལ་ལུགས་སྙིང་པོ་ནི་གསོལ་བ་ནི་ས་ཆ་ནི་བདག་ཉིད་བྱ་བ་ནི་བདག་ཉིད་བྱ་བ་ལོ་དོན་གསོལ་བ་ནི་བཀའ་དྲིན་མཉམ་མེད་རྗེ་བཙུན་པ་བཀའ་བརྒྱུད་པའི་གསུང་ལ་བཀའ་བརྒྱུད་གསུང་ལ་གསོལ་བ་ནི་རིག་སྔགས་འཆང་བ་བློ་གྲོས་ཀྱི་ནང་རིན་ཆེན་ལོངས་སྤྱོད་རྗེ་བཙུན་པ་གསོལ་བ་ནི་སྙིང་པོ་ནི་ཡང་སྙིང་པོ་ནི་སྙིང་པོ་ནི་གསོལ་བ་ནི་སྙིང་པོ་ནི་སྙིང་པོ་ནི་སྙིང་པོ་ནི་སྙིང་རྗེ་བའི་སེམས་ཅན་གྱི་གསོལ་བ་ནི་ག་འདྲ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 ་ནི་ཟབ་མོ་ག་འདྲ་གསོལ་བ་ནི་འདུ་སྐྱོང་ལ་ནི་འདུ་སྐྱོང་གསོལ་འདུ་བྱེད་པའི་འབྱུང་གསོལ་བ་ནི་ནཱ་རོ་པ་ནི་ནཱ་རོ་པ་ནཱ་རོ་ཅན་ལ་རྩ་བའི་བླ་མ་གསོལ་བ་ནི་ཡིན་ཏེ། ད་འདི་ག་ནི་ཐར་པ་ལ་སྐྱེ་བའི་བླ་མ་པའི་བླ་མ་དེ་གསོལ། དེ་ནས་ནཱ་རོ་པ་ཅན་སྨིན་ལམ་ལ་ནཱ་རོ་པའི་ལས་ཀ་གནང་བ་ནཱ་རོ་ཅན་ལ་རྩ་བའི་བླ་མ་གསོལ་ཟེར་ད་ག་ནི་དབུས་ཀྱི་རྩ་བའི་བླ་མ་དེ་གསོལ། དབུས་ཀྱི་རྩ་བའི་བླ་མ་གསོལ། དབུས་ཀྱི་རྩ་བའི་བླ་མ་གསོལ། ད་དབུས་ཀྱི་རྩ་བའི་བླ་མ་གསོལ། ད་ལྷན་སྐྱེས་ཞེས་སོ། བསྐྱེད་རིམ་ཟབ་མོ་མཁའ་སྤྱོད་རྣལ་འབྱོར་དང་བསྐྱེད་རིམ་རྣལ་འབྱོར་14་དང་། རྫོགས་རིམ་གསང་བ་རྣལ་འབྱོར་གོམས་པར་ཚུལ་ལ་ད་བསྐྱེད་རིམ་རྣལ་འབྱོར་14་དང་། རྫོགས་རིམ་གསང་བ་རྣལ་འབྱོར་གོམས་པར་ཚུལ་ལ་བརྟེན། དེ་ལྟར་ལྷན་ཅིག་སྐྱེས་པའི་གཤིས་ཀྱི་ཕྱག་རྒྱ་ཆེན་པོའི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བ་དང་། ཕྱི་ནང་གི་མཁའ་སྤྱོད་ཆེན་པོའི་དཔལ། ཕྱིའི་མཁའ་སྤྱོད་དང་ནང་མཁའ་སྤྱོད་མཁའ་སྤྱོད་ཆེན་པོའི་གོམས་པ་མྱུར་དུ་ད་གཙོ་བོ་ནི་མཁའ་སྤྱོད་ཆེན་པོའི་གོམས་པ་ཟེར་བ་ལ་གསང་བ་མཁའ་སྤྱོད་ཕྱག་རྒྱ་ཆེན་པོའི་དངོས་གྲུབ་ཞུ། མཁའ་སྤྱོད་ཆེན་པོའི་གོམས་པ་ཐོབ་པར་ཤོག་ཅེས་གསོལ་བ་བཏབ། ད་དེ་ལ་བླ་མ་དང་བ་རང་ལ་རེ་བཞིན་དུ་དམིགས་སུ་བཀར་ནས་གསུམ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 ་ཞེས་གསོལ་བ་བཏབ། ད་དེ་ལ་ལམ་རིམ་ནི་ཡིན་ན་རང་རྩ་གཉིས་པ་རེ་ཐིམ་བྱས་དེ་ནི་བྱིན་རླབས་བྱས་ལམ་རིམ་ཞིག་ལས་པ་ལ་རོ་དེ་མོ་བ་ཞིག་ཡིན། ད་ནི་ན་དབང་བཞི་བྱིན་རླབས་དབང་བཞི་བྱིན་རླབས་ནི་སྐྱབས་གནས་ཀུན་འདུས་བླ་མ་ལ་གསོལ་བ་འདེབས་ཤིང་དབང་བཞི་ཐོབ་པ་སྐུ་བཞི་གོམས་པ་ཐོབ་ཅིང་དམ་ཚིག་གསལ་བར་འགྲོ་བ་ནི། ད་འདི་གསོལ་འདེབས་ཚར་གསུམ་བཏོན་པ་དང་ཞེས་ལན་གསུམ་གསོལ་བ་བཏབ་པ་དང་དང་པོ་དེ་སྐྱབས་གནས་ཀུན་འདུས་བླ་མ་ལ་གསོལ་བ་འདེབས་ཤིང་དབང་བཞི་ཐོབ་པ་སྐུ་བཞི་གོམས་པ་ཐོབ་ཏུ་གསོལ་ཟེར་ནས། འདི་ཚིག་གསལ་པོ་འདུག་པ་འགྲེལ་པ་ཞུ་མ་བ་ད་ལ་དབང་བཞི་བསྐུར་དུ་གསོལ། སྒྲིབ་བཞི་དག་པར་མཛད་དུ་གསོལ། སྐུ་བཞི་ཐོབ་པར་མཛད་དུ་གསོལ་གསོལ་བ་བཏབ། དེ་ནས་དང་པོ་དེ་རང་གི་རྩ་བའི་བླ་མ་ལ་ཡར་ཞུ། བོད་ཀྱི་རྩ་བའི་བླ་མ་ལ་ཡར་ཞུ། གཉིས་པ་དེ་མདུན་བསྐྱེད་རང་གིས་བཏོན་པ་རེད་དེ། གཉིས་པ་དེ་མདུན་བསྐྱེད་རང་གིས་བཏོན་པ་རེད་དེ། དམིགས་པ་དེ་ལ་དབུས་ཀྱི་རྩ་བའི་བླ་མས་ཐར་པ་གི་བརྒྱུད་པའི་བླ་མ་དེ་ལ་ངའི་སློབ་མ་དེ་ལ་བའི་དབང་བཞི་ཐོབ་པ་བསྐུར་ཆོག་པ་ཅིག་ཏུ་གནང་བ་ཞུ་བ་ཞིག་ཏུ་དབུས་ཀྱི་རྩ་བའི་བླ་མས་ཐར་པ་གི་བླ་མ་དེ་ལ་བའི་སྤྱན་གོ་རོ་ལ་འདུག་ཟེར་ནས་བས་དང་། སློབ་མ་ལ་དབང་བསྐུར་ཆོག་པ་ཅིག་གནང་བ་ཞུ་བ་ཞིག་ཏུ་སྤྱན་གོ་རོ་ལ་ཟེར་ན་དབུས་ཀྱི་རྩ་བའི་བླ་མས་གསུངས་པ་རེད། མདུན་བསྐྱེད་རང་གིས་བཏོན། གསུམ་པ་དེ་གང་ལ་ཐར་པ་གི་བརྒྱུད་པའི་བླ་མ་ཚོས་དབུས་ཀྱི་རྩ་བའི་བླ་མ་ལ་དབང་བསྐུར་ཞིག་ཟེར་ན་ད་ག་ནང་བརྒྱུད་དབང་བསྐུར་ཞིག་ཟེར་གནང་བ་བྱིན་པ་ཞུ་དུ་ཐར་པ་གི་བརྒྱུད་པའི་བླ་མ་ཚོས་གསུངས་པ་རེད། ཚར་གསུམ་པ་མདུན་བསྐྱེད་རང་གིས་བཏོན་པ་དང་པོ་དེ་རང་གིས་ཡར་ཞུ། གཉིས་པ་དེ་རྩ་བའི་བླ་མ་བརྒྱུད་པའི་བླ་མ་ཚོ་ལ་དབང་བསྐུར་ཆོག་གནང་བ་ཞུ། གསུམ་པ་དེ་གང་ལ་བརྒྱུད་པའི་བླ་མ་ཚོ་དབང་བསྐུར་ཞུ་ཟེར་ནས་བསྐུར་ཞེས་པ་གནང་བ་བྱིན་པ་ཞུ་རྩ་བའི་བླ་མ་ཡར་ཞུ། ཚར་གསུམ་དུ་ཟེར། དེ་ནས་དམིགས་པ་འདྲ་བ་ཆེན་པོ་དང་བླ་མའི་དཔྲལ་བ་ལ་རྗེ་བཙུན་འོད་ཟེར་དཀར་པོ་དེ་རང་གི་དཔྲལ་བ་ལ་བདུད་ཀྱི་སྡིག་སྒྲིབ་དང་མུན་པ་དབང་དུ། བླ་མ་ད་ནི་དབང་མེད་ས་བླ་མ་ཚོ་དེ་ནས་དབུས་ཀྱི་རྩ་བའི་བླ་མ་རྐྱང་རྐྱང་ཐོབ། དབུས་ཀྱི་རྩ་བའི་བླ་མའི་དེ་ནས་དཔྲལ་བ་ལ་རྗེ་བཙུན་འོད་ཟེར་དཀར་པོ་དང་རང་གི་དཔྲལ་བ་ལ་བདུད་ཀྱི་སྡིག་སྒྲིབ་ཐམས་ཅད་བསལ་བའི་ཆུ་ལོང་བ་བདུད་ཀྱི་སྡིག་སྒྲིབ་དང་དབང་ཞུས་ནས་བུམ་པ་དབང་དང་། བླ་མའི་སྐུ་ཡི་བྱིན་རླབས་ལུས་ལ་ཞུགས། བླ་མའི་མགྲིན་པ་ལ་རྗེ་བཙུན་འོད་ཟེར་དམར་པོ་དེ་རང་གི་མགྲིན་པ་དང་ངག་གི་སྡིག་སྒྲིབ་དང་གསང་བ་དབང་དང་། བླ་མའི་མགྲིན་པ་ལ་རྗེ་བཙུན་འོད་ཟེར་དམར་པོ་དང་ལྷོ་ཡི་དམར་པོ་དང་རྗེ་བཙུན་འོད་ཟེར་དམར་པོ་བསམ་གྱིས་མི་ཁྱབ་པ་ཞིག་རང་གི་མགྲིན་པ་དང་། ངག་གི་སྡིག་སྒྲིབ་དང་གསང་བ་དབང་དང་བླ་མའི་གསུང་གི་བྱིན་རླབས་ངག་ལ་ཞུགས། སློབ་མའི་ཐུགས་ཀའི་དབང་དུ་རྗེ་བཙུན་འོད་ཟེར་སྔོན་པོ་འཕྲོས། སྔོན་པོ། སྐུ་ཡི་སྔོན་པོ་དང་རྗེ་བཙུན་འོད་ཟེར་སྔོན་པོ་བསམ་གྱིས་མི་ཁྱབ་པ་སྔོ་ཆེམ་ཆེམ་འཕྲོས། རང་གི་སྙིང་གར་ཐིམ། ཡིད་ཀྱི་སྡིག་སྒྲིབ་དང་ཤེས་རབ་བཞིའི་དབང་དང་། བླ་མའི་ཐུགས་ཀྱི་བྱིན་རླབས་ཡིད་ལ་ཞུགས། དེ་ནས་དེ་གསུམ་ཟེར་རོ། དེ་ནས་བླ་མའི་སྤྱི་བོ་མགྲིན་པ་སྙིང་ག་གནས་གསུམ་པ་ལ་རྗེ་བཙུན་འོད་ཟེར་དཀར་དམར་མཐིང་གསུམ་བྱུང་། རྗེ་བཙུན་འོད་ཟེར་དཀར་དམར་མཐིང་གསུམ་ཅིག་ཅར་དུ་བྱུང་། རང་གི་གནས་གསུམ་དུ་ཅིག་ཅར་དུ་ཐིམ། མཉམ་དུ་དུས་མཉམ་དུ་ཐིམ། ལུས་ངག་གསུམ་གྱི་སྡིག་སྒྲིབ་དག་དབང་བཞི་པ་ཚེ་དབང་གིས་ཐོབ་སོང་སྙམ་དུ་བྱ། བླ་མ་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་རང་གི་ལུས་ལ་ཞུགས་པ་ད་འདི་ཇི་སྲིད་གསལ་བའི་ལ་ཅིག་ཞུགས་པ་ཟེར། དེ་ནས་བླ་མ་བྱེ་བ་རྣམས་ལ་དེ་ལྟར་གསོལ་བ་བཏབ་པས་བླ་མ་སྐུ་གསུང་ཐུགས་རྗེ་བཙུན་དཀར་དམར་མཐིང་གསུམ་དང་རིམ་ལ་ཞལ་གྱི་མི་རུང་སེམས་ཀྱི་དྲི་ཞིམ་སྣང་བ་སྐུ་བཞི་ཐོབ་ཅིང་རྣམ་པ་གཉིས་པ་ད་སྐུ་བཞི་ཐོབ་ཅིང་རྣམ་པ་གཉིས་པ་ཞིག་མ་བར་དྲི་ཞིམ་སྣང་བ་མ་ཞིག་ལྟར་ཟེར་ཏེ་ཞུ་བ། ད་འདི་གསལ་བ་ལ་ཞུ་བ་མི་འདུག་ལགས་སོ། དབང་བཞི་ནི་ཐུན་མོང་མ་ཡིན་པ་ནི་ཞལ་ལས་ཤེས་པར་བྱ། དེ་དབང་བཞི་ནི་ཐུན་མོང་མ་ཡིན་པ་ཞེས་གང་ལྟར། བླ་མ་རྡོ་རྗེ་རྣལ་འབྱོར་མས་བླ་མ་སངས་རྒྱས་རྡོ་རྗེ་ཆོས་ཀྱི་ཐུགས་ཀ་ནས་དབང་གི་ལྷ་མོ་སྤྲོས། བླ་མ་སངས་རྒྱས་རྡོ་རྗེ་ཆོས་ཀྱི་ཐུགས་ཀ་ནས་དབང་གི་ལྷ་མོ་སྤྲོས། རང་ལ་རྣལ་འབྱོར་བློ་བཀོད་ནང་བཞིན་གྱི་དབང་གི་ལྷ་མོ་དེ་དང་བཀའ་འཁོར་ལོ་སྟོན་པའི་དཀྱིལ་འཁོར་སྟོན་ནས་དབང་བླང་གི་དབང་བསྐུར། དོན་དམ་གྱི་སྐད་ཅིག་སྟོང་ཉིད་ཤེས་པ་ལྷ་མོ་ནི་བདག་གི་བློ་ལྡན་པ་སོགས་ང་ཚོ་སེམས་སེམས་རང་དབང་ཞིག་དེ་ག་ཙམ་གྱི་དབང་གསང་བ་ཙམ་ལས་གཞན་དབང་བསྐུར། གང་ལྟར། དེ་ནང་བཞིན་གསང་བ་ཐོག་ལ་བླ་མ་སངས་རྒྱས་རྡོ་རྗེ་འཆང་ཡབ་ཡུམ་སྙོམས་པར་ཞུགས་པ། དེ་ནས་སྙོམས་པར་ཞུགས་པ་དེ་བྱང་ཆུབ་སེམས་དེ་རང་གི་ལྕེ་ཐོག་ཏུ་བཞག་ནས་གསང་བ་ཐོག་ཤེས་རབ་ཀྱི་དབང་གང་དེ་ལ་ཡང་རྣལ་འབྱོར་མའི་བྱིན་རླབས་མི་བྱ་ནས་བླ་མ་ཡང་སྙོམས་པར་ཞུགས་པའི་སངས་རྒྱས་རང་གི་བང་ག་ལ་བཞག་ནས་དེ་གྱེན་དུ་དང་ལུགས་ལྡོག་བྱས་པ་ཅེས་དང་། ཡང་རང་ཉིད་ཀྱི་ཁ་དྲང་བ་རང་ཉིད་ཀྱི་རྣལ་འབྱོར་མ་བྱས་པ་ཁ་དྲང་བ་འཁོར་ལོ་སྡོམ་པ་བྱུང་ནས་སྙོམས་པར་ཞུགས་ནས་གསང་བ་དང་། ཡང་ན་བླ་མ་སངས་རྒྱས་རྡོ་རྗེ་འཆང་གིས་རང་ལ་རིག་མ་གཏད་ནས་རྣལ་འབྱོར་མ་ཞིག་གཏད་ནས། ད་དེ་ད་འདི་ནི་འདི་ཡང་རང་གི་རྟགས་བྱུང་ན་འགྲིག་རེད་པ། རྟགས་བྱུང་ན་བུད་མེད་དང་གང་ཞིག་རྣམ་ཤེས་ཚོགས་ཤིག་གི་རྟགས་བྲི་བ་བྱས་ན་རང་ལ་བྱ། རྟགས་བྲི་བ་དང་མ་བྱས་ན་ཁ་དྲང་བ་འཁོར་ལོ་སྡོམ་པ་བྱུང་ནས་སྙོམས་པར་ཞུགས་ལྷན་སྐྱེས་དང་བཅས་པ་དེ་བྱས། ད་དེ་ཉིད་རྟགས་གྱུར་ནས་རིག་མ་སྤྲད་པ་ཅིག་དང་རིག་མ་དེ་སྙོམས་པར་ཞུགས་པ་ཅིག་དང་རྟགས་མ་གྱུར་པ་ཅིག་ནི་ཁ་དྲང་བ་འཁོར་ལོ་སྡོམ་པ་བྱུང་ནས་སྙོམས་པར་ཞུགས་པ་ཉིད་དེ་ནམ་མཁར་ཁས་བླངས། དེ་ནི་ཤེས་རབ་ཀྱི་དབང་། དབང་བཞི་པ་ནི་ཁ་སང་དབང་ཐོབ་ནས་ཟུང་འཇུག་བདག་ཅག་སོགས་བྱས་ན་ནི་ཚུལ་འདི་རེད། དེ་འདྲའི་བྱས་པ་དང་ཡང་དབང་བཞི་ནི་ཐུན་མོང་མའི་རྒྱས་པར་བྱ་བ་དང་དང་པོ་ཉིད་ནས་སྐྱེས་པ་ལ་སངས་རྒྱས་རྡོ་རྗེ་འཆང་གི་ཡུམ་བཅས་སུ་སྐྱེས་པ་ལ་ཚུལ་ཅན་ཡོད། དང་པོ་ཉིད་ནས་སྐྱེས་པ་དང་། ད་འདི་ཐུན་མོང་མའི་བྱེད་ལས་ཤེས་པར་བྱ་བ་ཅི་འདྲ། དབང་བླང་བ་ཞེས་བཤད་ཟིན། དེ་ནི་སྔགས་རྒྱལ་ཆེན་གྱི་དབང་བླ་མ་རིན་པོ་ཆེ་གསང་བ་འདུས་བདག་གི་ཞེས་གསང་བ་དེ་ལ་ད་བླ་མ་བསྟེན་པའི་ཞེས་བཤད་དེ་ལ། དེ་ནས་དེ་ན་དེ་ནི། རང་གི་པའི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་ལ་གསོལ་བ་ཡོད་དེ་གསལ་པོ་འདུག་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བླ་མ་རིན་པོ་ཆེ་ལ་གསོལ་བ་འདུག་བདག་གི་རྒྱུད་བྱིན་རླབས་སུ་གསོལ་ཞེས་ནས་དེ་བཞིན་སྙིང་ཐག་པ་ནས་སྙིང་པོ་རུས་པའི་གཏིང་ནས་སྙིང་གི་དཀྱིལ་རྐང་གི་ཁོང་གི་རུས་པའི་གཏིང་འདྲ་བ་ནས་ཡར་བླ་མ་དད་གུས་ཤུགས་དྲག་པོ་ཞིག་གསོལ་བ་དང་། དེ་ལྟར་གསོལ་བ་བཏབ་པ་བྱས་ན་ཐག་པ་གི་བརྒྱུད་པའི་རང་ཡུལ་གྱི་རྩ་བ་ལ་ཡང་བྱ་དང་ཐག་པ་བརྒྱུད་པའི་རང་དུས་གསུམ་པའི་རྡོ་རྗེ་འཆང་དེ་རྣལ་འབྱོར་མ་དེ། རྣལ་འབྱོར་མ་དེ་ནཱ་རོ་པར་ཐིམ། དེ་ནས་ནཱ་རོ་པ་དེ་ཕག་མདུན་མ་ཆེ་བར་ཐིམ། ཕག་མདུན་མ་ཆེ་བ་དེ་ཆུང་བ་དེ་དུས་སུ་མ་སྤངས་ཏེ་གཡོན་སྐོར་དང་བང་དེ་ཐིམ་གྱིན་ཐིམ་གྱིན་ཐིམ་གྱིན་མཐར་རྩ་བའི་བླ་མའི་བླ་མ་དེ་བླ་མ་དེ། རྩ་བའི་བླ་མའི་བླ་མ་དེ་དབུས་ཀྱི་རྩ་བའི་ནང་ལ་ཡར་ཐིམ། རྩ་བ་གཅིག་པ་ནི་དབུས་ཀྱི་རྩ་བའི་ནང་ལ་ཐིམ་བྱ་ལ། རྩ་བའི་བླ་མའི་བླ་མ་དེ་དབུས་ཀྱི་རྩ་བའི་ནང་ལ་ཡར་ཐིམ། དེ་འོག་གི་ཞལ་གང་དེ་འོག་གི་སེང་ཁྲི་ལ་ཐིམ། གཞན་སེང་ཁྲི་ལྷག་གི་སེང་ཁྲི་ཐིམ། སེང་ཁྲི་དེ་བླ་མའི་འོག་སེང་ཁྲི་ལ་ཡར་ཐིམ། བླ་མའི་འོག་སེང་ཁྲི་ལ་ཡར་ཐིམ། འོ་དེ་དེ། སེང་ཁྲི་ཆེ་བ་དེ་བླ་མའི་འོག་སེང་ཁྲི་ལ་ཡར་ཐིམ། དེ་ནས་རྩ་བའི་བླ་མ་རྐྱང་རྐྱང་རེ་ཡོད་ད། རྩ་བའི་བླ་མ་བླ་མ་ཐམས་ཅད་འདུས་པའི་ངོ་བོ་ཡིན་ན་དེ་ལ་དེ་ནི་རང་གི་སྙིང་ཐག་པ་ནས་རེ་ལྟོས་བཅའ་བའི་བསམ་བློ་དད་གུས་ཤུགས་དྲག་པོ་བྱུང་། རྩ་བའི་བླ་མ་ཡང་རང་ལ་ཐུགས་ཤིན་ཏུ་དགྱེས་ནས་ཤིན་ཏུ་ཆགས། མ་གཅིག་ལ་བུ་གཅིག་མ་གཏོགས་མེད་ན་སྙིང་ཐག་པ་ནས་བུ་དེ་ལ་སྙིང་དང་འདྲ་བརྩེ་སེམས་འཇོག་དང་དེ་རང་ཤེས་པའི་རྩ་བའི་བླ་མ་རང་ལ་ཐུགས་ཤིན་ཏུ་དགྱེས་པས་ཞེ་ས་མ་བྱུང་ན་པ་ད་ཆོས་ངན་བྱས་ན་ལུས་ངག་གི་རྣམ་འགྱུར་རེད། དེ་སྐུ་ལུས་ཀྱི་ལུས་ཀྱི་རྣམ་རིག་རེད་བ། ཁོ་ལ་ཤིན་ཏུ་དགྱེས་པའི་རྣམ་འགྱུར་རེད་བ། ཞེས། ངག་གི་རྣམ་རིག་མ་གཏོགས་རང་མི་འདུག་པས་དེ་སྐུ་ལུས་ཀྱི་རྣམ་འགྱུར་ལྡན་པས་རང་ལ་ཤིན་ཏུ་དགྱེས་པའི་དགྱེས་ཤིང་ཆགས་པའི་རྣམ་འགྱུར་རེད་པས་མི་འདྲ་ཞེས་བསྟན་པ་རེད། རང་ཡང་བླ་མ་དེ་ཡོན་ཏན་ལ་བཀའ་དྲིན་དྲན་པའི་དད་པ་ཆེན་པོའི་ངང་ནས་བླ་མའི་ཐུགས་ཀ་ནས་ཡར་ཐིམ་བཞག་བསམ་སོང་། བླ་མ་ཡང་རང་ལ་ཐུགས་ཤིན་ཏུ་དགྱེས་སུ་དགྱེས་དྲགས་པས་ཐུགས་མཉེས་དྲགས་པས་ཐུགས་ཤིན་ཏུ་བརྩེ་དྲགས་པ་བྱས་ནས་རང་ལ་མར་ཐིམ་ལ་ཁད་ལ། དེ་རིང་སང་ཙང་ན། མཉེས་ཤིང་དགྱེས་སུ་མཛད་པའི་རྟེན་འབྲེལ་ཞུ། ཡར། དད་གུས་ཆེ་དྲགས་ནས་ཡར་བླ་མའི་ཐུགས་ཀ་ནས་ཐིམ་ལ་ཁད་ལ། མར་ཐུགས་བརྩེ་བའི་བརྩེ་བ་ཆེ་དྲགས་དྲགས་ཡོད་ཆོས་ཅན་མར་ཐིམ་ལ་ཁད་ལ། འོ་ཐུགས་ཟིན་པས་རྩ་བའི་བླ་མ། དེ་གསལ་བཏབ་སོང་། དེ་བྱས་ནས་དེ་དག་བླ་མ་རང་ཐུགས་ཤིན་ཏུ་དགྱེས་དྲགས་ལ་ཆེ་བ་དེའི་དབང་གིས་རྩ་བའི་བླ་མ་འོ་དེའི་སེང་ཁྲི་ནས་ཡར་ཡར་བོད་ཡར་འོད་དུ་ཞུ་ནས་ཡར་ཐིམ། དབུ་གཙུག་ཏོར་ནས་མར་འོད་དུ་ཞུ་ནས་འདི། ས་འོག་ནས་ཕྱོགས་ནས་ཡང་ཧྲིལ་གྱིས་འདྲིལ་ལྟེམ་གྱིས་ཞུ་ནག་གིས་ཞུ་ཞིང་། འོག་གི་དེའི་སེང་ཁྲི་ནས་ཡར་ཡར་ཡར་ཐིམ། དབུ་སྤྱི་གཙུག་ནས་མར་ཐིམ་བྱས་འོད་དམར་པོ་གོང་བུ། བྱི་བའི་གོ་མ་དེ་ཚོ་བས་དམར་ཧྲིལ་དུ་ག་ལ་ཚོར། དེ་འདྲ། ཟླ་ཕྱིར་འདུས་ད། འོག་གི་གདན་ས་ནས་ཡར་རྩ་བའི་བླ་མ་དང་འོད་དུ་ཞུ་ནས་སྤྱི་གཙུག་ནས་མར་དང་འོག་ནས་ཡར་ཐིམ་ནས་འོད་དམར་པོ་གོང་བུ་དེར་གྱུར། དེ་ནས་ཧྲིལ་གྱིས་འདྲིལ། འོད་ལྟེམ་གྱིས་ཞུ་ཟེར་ཧྲིལ་གྱིས་འདྲིལ། འོད་དམར་པོ་གོང་བུ་ཆེ་ལ་འདྲིལ། དེ་ནས་འོད་དམར་པོ་གོང་བུ་དེ་བས་གཟི་བརྗིད་ཉི་མ་གང་བ་གཟི་བརྗིད་ཉི་མ་ཤར་འགྲོ་བ་མིག་གིས་ལྟ་མི་བཟོད་པ་ཅིག་འོད་དམར་པོ་གོང་བུ་དེར་གྱུར། དེ་ནས་འོད་དམར་པོ་དེ་ནས་ནར་གྱིས་བྱུང་ནས། འོད་དམར་པོ་ཁྱུར་གྱིས་ཚུར་བྱུང་ནས་རང་གི་སྤྱི་གཙུག་ནས་མར་ཞུགས། རང་ལ་ཐུགས་ཤིན་ཏུ་རྗེས་སུ་ཆགས་པ་དབང་གིས་འོད་དམར་པོ་དེ་ཁྱུར་གྱིས་བྱུང་ནས་རང་གི་སྤྱི་གཙུག་ནས་མར་ཞུགས། སྙིང་ག་བཾ་ཡིག་དམར་པོ་རྣམ་པར་གྱུར་པ་དང་། སྙིང་ག་རང་སེམས་བཾ་ཡིག་རྣམ་སྙིང་ག་བའི་རང་སེམས་བཾ་ཡིག་ཏུ་གསལ་བ་ཐིག་གིས་ཐིག་གིས་དེ་རང་སེམས་བཾ་ཡིག་དམར་པོ་རྣམ་པར་གྱུར་པ་དང་བླ་མའི་ཐུགས་དབྱེར་མེད་དུ་འདྲེས་ནས། རང་སེམས་དབྱེར་མེད་དུ་འདྲེས་པར་གྱུར། འོ་དེ། བཾ་ཡིག་དམར་པོ་རང་སེམས་དབྱེར་མེད་དུ་འདྲེས་པར་གྱུར། ད་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་སོ་བསམ་པར་བྱ། དེ་རང་སེམས་བླ་མའི་ངོ་བོར་བལྟ་བ་ཟེར་ངེས་དོན་གྱི་བླ་མའི་བླ་མའི་འདྲེས། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་ནས་དེ་འདྲེས་པའི་བདེ་སྟོང་ངོ་བོར་མཉམ་པར་བཞག་པ་དེ་ལ་ངེས་དོན་གྱི་བླ་མའི་རྣལ་འབྱོར་ཟེར་གྱི་རེད། བླ་མའི་རྣལ་འབྱོར་ལ་ཀུན་རྫོབ་དྲང་དོན་གྱི་བླ་མའི་རྣལ་འབྱོར་དང་གནས་ལུགས་ངེས་དོན་གྱི་བླ་མའི་རྣལ་འབྱོར་གཉིས་ཡོད་རེད། གནས་ལུགས་ངེས་དོན་གྱི་བླ་མ་དེ་བདེ་སྟོང་ཉིད་ཟེར་བའི་གཞི་དེ་གནས་ལུགས་ངེས་དོན་གྱི་བླ་མ་ཆོས་སྐུ་དེ། ཆོས་སྐུ་དེ་ངེས་དོན་གྱི་བླ་མ། དེ་ལྟར་ད་གནས་ལུགས་ངེས་དོན་གྱི་བླ་མ་དེ་བས་རང་གི་རྒྱུད་སྐྱེས་སོང་བསམ་པ་དེ་ཀུན་རྫོབ་དྲང་དོན་གྱི་བླ་མ་དེ་རང་ལ་ཐིམ། དེ་ལ་ཐིམ་པ་ནི་གནས་ལུགས་ངེས་དོན་གྱི་བླ་མ། རང་རྒྱུད་ལ་སྐྱེས་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྟོགས་པ་རྒྱུད་ལ་སྐྱེས་སོང་། རང་སེམས་ཡིན་པ་དང་འདྲེས་པ་ཡིན་པ་ད། དེ་ཕྱིར་ད་དེ་ནི་རང་དང་དེ་བཞིན་ཚང་བར་བྱ་ཞེས། ད་བཤད་པ་དང་པོ་དེ་སོང་། ད་བཤད་པ་གཉིས་པ་དེ་མ་ད་མགྱོགས་སུ་རྡོ་རྗེ་བཏང་བཞག་པ་ཡིན། བཤད་པ་གཉིས་པ་འདི་ལ་དེ་དག་ནང་ཆོས་ཞིག་ལ་ནང་ཆོས་ལ་སྤང་བ་དང་སྐྱེ་བ་ཇི་སྙེད་པར་གསུངས་ཟེར། ད་མཆོད་པ་ཞིག་ལ་ཀྱང་ནང་ཆོས་ལ་སྤང་བ་དང་སྐྱེ་བ་ཇི་སྙེད་པར་གསུངས། དང་པོ་བསང་བ་ལ་རང་གི་སྙིང་ག་ལ་ལྷ་མོ་དུང་སྐྱོང་མ་སྤྲོས་ནས་ནང་ཆོས་ལ་གནས་པའི་བགེགས་དུ་གཟུགས་པ་རྒྱང་དུ་བསྐྲད། དེ་ནས་ལྷ་མོ་རང་གི་སྙིང་ག་ལ་ཚུར་བསྡུས། དེ་ནས་སོགས་པ་ཞིག་དང་རྩ་བ་དང་ལ་སོགས་པ་ཞིག་དང་ཆུ་དང་ལ་སྦྱར་བ་ནང་ཆོས་གྲུ་བཞི་སྣོད་དང་བཅས་པ་དང་མི་དམིགས་པར་སྟོང་པ་ཉིད་དུ་སྦྱངས། སྣང་བ་དེ་བསྡུས། དེའི་དུས་སུ་པའི་སྣང་བ་ནང་ཆོས་སྣང་བ་བསྡུས་པ་ཙམ་མ་ཟད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་བྲལ། དེ་ལས་སྟོང་པ་དེ་ཡུལ་དུ་བྱས་པའི་ཆོས་རང་སེམས་བདེ་བ་ཆེན་པོ་དང་ཡུལ་སྟོང་ཉིད་དབྱེར་མེད་ཀྱང་བདེ་སྟོང་གཉིས་མེད་ཡེ་ཤེས་དེ་ཉིད་ནང་ཆོས་ཀྱི་སྒོ་སོགས་ཡི་གེ་ཉམས་ལས་བྱུང་བ་རླུང་གི་དཀྱིལ་འཁོར་སྔོན་པོ། དེའི་ནང་རང་ལས་བྱུང་བའི་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་ནང་ཨ་དཀར་དམར་མཐིང་གསུམ་ལ་བྱས་མི་མགོ་རློན་པའི་དཀྱིལ་འཁོར་གསུམ། དེའི་ནང་ཨ་དཀར་པོར་བྱས་དཔྲལ་བ་དུང་གི་རྩེ་མོ་གཅིག་ག་ལ་དཔྲལ་བ་འདོད་ཡུལ་ལ་ཕར་བསྟན་པ་གཅིག་དཔྲལ་བ་རང་དུ་ཚུར་བསྟན་པ་གཅིག་དེའི་ནང་གི་ཤར་དུ་ཨོཾ་དཀར་པོ་ལས་བྱུང་བའི། དེ་ནས་མེ་ལོང་ཡེ་ཤེས་ཀྱི་ངོ་བོ་ཨོཾ་དཀར་པོ་ལས་བྱུང་བའི་དྲི་ཆེན། དྲི་ཆེན་ཨོཾ་གྱི་རྩ། བྱང་དུ་དེ་ནས་བྱ་གྲུབ་ཡེ་ཤེས་ཀྱི་ངོ་བོ་ཁམས་ལྗང་གུ་ལས་བྱུང་བའི་རྩ། དེ་ནས་རང་རང་བཞིན་ཡིན་པའི། དེ་ནས་ཤ་ཆེན་ཀླད་པ་ཁམས་ལྗང་གུའི་རྩ། ནུབ་ཏུ་ཨོཾ་དམར་པོ་ལས་བྱུང་། ནུབ་ཏུ་དེ་ནས་སྲོག་ལས་ཡེ་ཤེས་ཀྱི་ངོ་བོ་ཨོཾ་དམར་པོ་ལས་བྱུང་བའི་བྱང་སེམས་དམར་པོ། བྱང་སེམས་དཀར་པོ། བྱང་སེམས་དཀར་པོ་ཨོཾ་དམར་པོའི་རྩ། སྲོག་ལས་ཡེ་ཤེས་ཀྱི་ངོ་བོ་ཏྲཾ་སེར་པོ་ལས་བྱུང་བའི་རཀྟ་སེར་པོ། དེ་ནས་ཏྲཾ་སེར་པོའི་རྩ། དབུས་སུ་དེ་ནས་ཆོས་དབྱིངས་ཡེ་ཤེས་ཀྱི་ངོ་བོ་ཧཱུྃ་མཐིང་ག་ལས་བྱུང་བའི་དྲི་ཆུ་ཧཱུྃ་མཐིང་གའི་རྩ། དེ་ནས་ཤར་ལྷོ་རུ། སྤྱན་མའི་ངོ་བོ་ལམ་གྱི་དཀར་པོ་ལས་བྱུང་བའི་བ་ལང་གི་ཤ་ནག་པོ་ལམ་གྱི་རྩ། ལྷོ་ནུབ་ཏུ་མཱ་མ་ཀཱིའི་ངོ་བོ། མ་སྔོན་པོ་ལས་བྱུང་བའི་བ་ལང་ལམ་ཁྱིའི་ཤ་དམར་པོ། དེ་ནས་མ་སྔོན་པོའི་རྩ། ནུབ་བྱང་དུ་དེ་ནས་གོས་དཀར་མོའི་ངོ་བོ་པདྨ་དམར་པོ་ལས་བྱུང་བའི་གླང་པོ་ཆེའི་ཤ་དཀར་པོ་པདྨ་དམར་པོའི་རྩ། བྱང་ཤར་དུ་ཏྲཾ་ལྗང་གུ་ལས་བྱུང་བའི་དེ་ནས་སྒྲོལ་མའི་ངོ་བོ་ཏྲཾ་ལྗང་གུ་ལས་བྱུང་བའི་རྟ་ཤ་ལྗང་གུ་ཏྲཾ་ལྗང་གུའི་རྩ། དབུས་སུ་རྡོ་རྗེ་ལྷ་མོའི་ངོ་བོ་བ་དམར་པོ་ལས་བྱུང་བའི་མི་ཤ་དམར་པོ་བ་དམར་པོའི་རྩ། ཤ་ཐམས་ཅད་མགོ་ལ་ཕྱིར་བསྟན། གན་རྐྱལ་ལོ། མཚོན་བྱེད་ཡི་གེ་ནི་སྙིང་ག་ལ་ཡོད། དབུས་ཀྱི་མི་ཤ་ནི་མགོ་ནུབ་བསྟན། དྲི་ཆུ་དང་མི་ཤ་གཉིས་ཀྱི་མཚོན་བྱེད་ཡི་གེ་ཐམས་ཅད་སྙིང་གའི་མི་ཤ་དེ་སྙིང་གའི་ཐོག་ལ་ཁ་སྤྲོད་ཅིག་ཡོད་དམ། ཡི་གེ་མཚོན་བྱེད་ཀྱི་ཡི་གེ་ཐམས་ཅད་ལས་རང་རང་གི་མདོག་ཅན་གྱི། མཚོན་བྱེད་ཀྱི་ཡི་གེ་ཐམས་ཅད་ལས་རང་རང་གི་མདོག་ཅན་གྱི་བདུད་རྩི་འབེབས་ནས་འོག་གི་རྫས་དེ་ཐིམ་བཞིན་པ། འོག་གི་རྫས་དེ་ལ་མ་བདུད་རྩིའི་ཁ་ལ་བར་མ་ཏོག་ཏོག་བཞག་ན་དེ་ཞུ་ནས་མ་འདྲེས་ཚོད་འགྲོ་རོགས་ད་ནི་ཐིམ་བཞིན་པ། འོག་ཏུ་ཇི་ལྟར། དེ་ནས་རང་གི་ཐུགས་ཀ་འོག་ནས་འོད་ཟེར་དུ་རླུང་ལ་བབས་པ་རླུང་གཡོས། མེ་འབར། ཐོད་པ་ནང་དུ་རྫས་རྣམས་ཞུ་ཞིང་བསྐོལ་ནས་མདོག་དམར་སེར་རོ་ཚ་བ་རེག་བྱ་ཚ་བ་ཁོལ་མ་ཞིག་ལ་གྱུར། རླངས་པ་ཐུར་དུ་ཞིག་གྱུར། དེ་ནས་དེའི་སྟེང་དུ་ཧཱུྃ་དཀར་པོ་ལ་བྱོན་ཁ་བྱང་ཀུན་ད་བྲལ་བའི་བྱང་སེམས་ངོ་བོ་ཧཱུྃ་ཁ་དོག་དཀར་པོ་མགོ་བོ་ཐུར་བསྟན་ཅིང་། དེ་འོག་གི་རྫས་ཀྱི་རླངས་པ་དེ་ཞུ་ནས་ཐོད་པ་ནང་སོང་ནས་གཡོན་སྐོར་ལ་ལན་གསུམ་བར་ཐོད་པའི་ནང་གི་རྫས་དང་འདྲེས་ནས་བདུད་རྩི་དང་འདྲེས་ནས་དེ་ནས་ཐོད་པའི་ནང་བབས་པའི་དྲི་རོ་གནོད་པའི་སྐྱོན་སྦྱངས་ནས། དེ་ཉིད་པ་དེ་ནི་མདོག་དཀར་བ་རོ་མངར་བ་རེག་བྱ་བསིལ་བ་ཞིག་ལ་གྱུར། མདོག་དཀར་བ་རོ་མངར་བ་རེག་བྱ་བསིལ་བ་ཞིག་ལ་གྱུར། འདི་དེའི་དོན་ནི་དབྱངས་གསལ་གྱི་ཕྲེང་བ། ཨོཾ་ནས་ཨོཾ་ཨ་ནས་མ་ཤ་པ་ས་ཡི་ཧཱུྃ་བར་ལ་མ་དབྱངས་གསལ་གྱི་ཕྲེང་བ་འོག་ཏུ་དཀར་པོ་བར་དུ་དམར་པོ་སྟེང་དུ་སྔོན་པོ་ཅན་དབྱངས་གསལ་གྱི་ཕྲེང་བ་དཀར་དམར་དུ་གསུམ་བརྩེགས། དེ་གསུམ་པོ་དེ་མགོ་དང་ཁ་ནས་མར་རིམ་པ་བཞིན་དུ་གཏོར་བསྡུས་ནས་དབུས་སུ་གཏོར་བསྡུས་ནས་ཨོཾ་ཨཱཿ་ཡི་གེ་གསུམ་གྱུར། དེ་ནས་ཨོཾ་ཨཱཿ་ཡི་གེ་གསུམ་པོ་དེ་ལས་འོད་ཟེར་འཕྲོས་ནས་འཁོར་འདས་ཀྱིས་བསྡུས་པའི་བཅུད་ཐམས་ཅད། སྲིད་པ་འཁོར་བ་བསྡུས་པའི་རྒྱ་མཚོ་ལ་སོགས་པ་བདུད་རྩི། དེ་ནས་ཞི་བ་མྱང་འདས་བསྡུས་པའི་སངས་རྒྱས་ཐམས་ཅད་ཐུགས་རྒྱུད་ཟག་མེད་བདུད་རྩི་ལ་སོགས་པ་ཐམས་ཅད་འོད་ཟེར་དཀར་དམར་མཐིང་གསུམ་རྣམ་པར་སྤྱན་དྲངས་ནས་ཨོཾ་ཨཱཿ་ཡི་གེ་གསུམ་གྱུར། དེ་བཞིན་དུ་ཐོད་པ་མཐོང་བ་ནས་ཐོད་པ་ཧཱུྃ་ནས་འདྲེས་པར་བྱས་ནས། དེ་ནས་བྱང་དུ་བདུད་རྩི་ངོ་བོ་མང་པོ་འབའ་ཞིག་སྤེལ་བར་བྱེད་པ་བསམ་པར་བྱེད། དེ་ནས་མཆོད་པ་བྱིན་གྱིས་བརླབས་པ། མཆོད་པ་བྱིན་གྱིས་བརླབས་པ་ནི་ཡང་བསང་བ་སྦྱང་བ་ཉིད་གཅིག་པ་ཡིན། མཆོད་པ་ནི་སྣོད་དུ་བྱ་བ་བསང་སྟེ། སྟོང་པའི་ངང་ལས་དེ་ནི་དེའི་རྐང་དཀར་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་རྐང་དཀར་པོ་བྱེད། རྐང་དཀར་པོ་དེ་ཉིད་སུ་གྱུར་པ་ལ་ཐོད་པ་འབུལ་རྒྱུ་ལ་བརྟེན་པར་བྱེད། དེའི་ནང་ནས་སྒྲོན་མ་ཡེ་ཤེས་ངོ་བོ་ཧཱུྃ་སྔོན་པོ་བྱེད། ཧཱུྃ་སྔོན་པོ་དེ་ནང་ཡོངས་སུ་གྱུར་པ་ལས་མཆོད་ཡོན་མཆོད་པའི་མེ་ཏོག་དྲིལ་བུ་སོགས་རོལ་མོ་དུ་བཏགས་ཀྱི་མཆོད་པ་བྱེད། དེ་ཙམ་གྱིས་ངོ་བོའི་རྒྱལ་པོ་བདེ་སྟོང་གི་ཞིང་ཡིན་པ། རྣམ་པའི་རྒྱལ་པོ་ཕྱི་རོལ་སོ་སོ་ཡིན་པ། བྱེད་ལས་ཀྱང་དབང་པོ་དྲུག་གཅིག་ཏུ་བྱེད་ལས་མི་འདྲ་བ་བྱ་བ་མི་འདྲ་བ་སྐྱེ་ནས་དེ་ལས་ཀྱང་མ་ཕྱེ་བ་ལ་བྱ་བ་གསུམ་ལས་བྱེད། གང་གིས་རུང་བ། དེ་ལྟར་སོང་སྟེ་རྡོ་རྗེ་སེམས་ལ་གོམས་ཏེ། རང་གི་སྤྱི་བོ་དེ་ནས་འོད་ལ་མ་འདྲེས་པར་བསམ། པདྨ་དཀར་པོ་འདབ་མ་བརྒྱད། འདབ་མ་དགུ་ལྡན། དེའི་སྟེང་ན་ཟླ་བའི་དཀྱིལ་འཁོར། དེའི་སྟེང་ན་རྡོ་རྗེ་སེམས་དཔའ་དཀར་པོ་ཡུམ་དུ་བྱ། དེ་རྡོ་རྗེ་དྲིལ་བུ་འཛིན་པའི་ཡུམ་རྡོ་རྗེ་སྙེམས་མ་དཀར་པོ་དྲིལ་བུ་རྩ་བ་འདི་ལ་འཁྱུད། དེ་ནས་རྡོ་རྗེ་སེམས་དཔའི་ཐུགས་ཀ་ལ་ཟླ་བའི་དཀྱིལ་འཁོར། དེའི་སྟེང་དབུས་སུ་ཧཱུྃ་ཡིག་དཀར་པོ། དེའི་མཐའ་སྐོར་དུ་ཡི་གེ་བརྒྱ་པ་རྣམ་པར་ཁ་དོག་དཀར་པོ། མར་མེའི་ཕྲེང་བ་བརྒྱུས་པ་ལྟ་བུའི་གཡོན་སྐོར་དུ་ཡོད། དེ་ནས་བླ་མ་རྡོ་རྗེ་སེམས་དཔའ་དང་དེ་ནས་སྙིང་ཐག་པ་ནས་མོས་གུས་བྱས་ནས་རང་གི་ཚེ་རབས་སྔོན་མ་བསགས་པའི་སྡིག་པ་དེ་ཚོ་དང་བྲལ་ནས་སྡིག་པ་དེ་ལ་འགྱོད་པ་སྐྱེས་ནས་སྔོན་ཆད་བྱས་ཟིན་པའི་སྡིག་པ་དེ་ལ་དུས་ཀུན་ཏུ་བསགས་པ་དེ་ལ་འགྱོད་སེམས་བྱས་པ་དེ་རྣམ་པར་ཐོན་གྱི་པ་རྟོགས། ཕྱིན་ཆད་མི་བྱེད་སྙམ་པའི་དོགས་གཅོད་བྱས་པ་དེ་ཉེས་པ་ལས་རྣམ་དག་པ་རྟོགས། བླ་མ་རྡོ་རྗེ་སེམས་དཔའ་ལ་ཡིད་རེ་ལྟོས་བཅས་ནས་རེ་བ་ལས་སྡིག་པ་བཤགས་པའི་སྐྱབས་ཡུལ་དུ་ཞུས་ནས་རེ་ལྟོས་རེ་བྱས་ནས་ཡིག་བརྒྱ་འདོན་པ་དེ་གཉེན་པོ་ཀུན་ཏུ་བརྟགས་པ་ཡིན། འོ་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཡིག་བརྒྱ་བཟླས། ཡིག་བརྒྱ་བཟླས་པའང་བདུད་རྩི་མེ་ཡི་འབེབས་སྦྱང་ཞེས་པ་བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀའི་སྔགས་ཕྲེང་ལས་བདུད་རྩི་འོད་ཟེར་དཀར་པོའི་རྒྱུན་ཡབ་ཀྱི་སྐུ་གང་། རྡོ་རྗེ་ནི་ཡུམ་གྱི་མངལ་དུ་ཡུམ་གྱི་སྐུ་གང་། ཡུམ་སྙོམས་པར་ཞུགས་པའི་བྱང་སེམས་ ཚུལ་རྒྱུན་ཐོགས་པ་མེད་པ། དཔལ་ལྡན་དེ་ན་ཐོགས་པ་མེད་པ་མ་ཟེར་ནས་རང་གི་སྤྱི་གཙུག་ནས་མར་ཞུགས། ལུས་ཀྱི་ནང་ཐམས་ཅད་གང་། བདུད་རྩི་སྤྱི་གཙུག་ནས་མར་རྐང་མཐིལ་ལ་མར་བྱས་པ་དེ། དེ་ནས་ཡིན་ན་མར་བྱས་པ་དེ་ཡིན་ཏེ། རྐང་མཐིལ་ནས་ཡར་བདུད་རྩི་ཡར་འཕངས་ནས། བདུད་རྩི་ཐམས་ཅད་སྤྱི་གཙུག་ལ་སོགས་པ་ནས་ཡར་ལུད་ནས་དེ་ཉིད་ཕྱིར་ལོག་ནས་བྱས་པ་དེ་ལ། མནན་ཡར་བྱས་པ་མནན་ཏེ། སྙིང་ག་ནས་མར་ཕུང་གི་ཡོད་པ་དེ་གར་སོང་ཆ་མེད་སོང་མེད་པར་བྱས་པ་དེ་བདུད་རྩི་འོད་ཟེར་ཀླད་པར་ཐོན་ཏེ་གར་སོང་ཆ་མེད་སོང་མེད་པར་བྱས་ཕུང་སྟེ་བྱས། འོ་ནི་ཡོན་ཏན་མེད་དེ་ཕུང་སྟེ་སོང་ནས་དེ་དག་ཡང་ཤེས་བྱ་ནན་ཏེ། འོ་ད་དེ་དེ་རེད་དེ་དེ་ཚོ་དེ་ཚར་མ་དེ་ནི་དེ་བཞིན་ཡིག་བརྒྱ། ད་དེ་ཡིག་བརྒྱ་ཚར་མ་དེ་ནི་རྡོ་རྗེ་སེམས་དཔའ་ཡིན་ཡོང་ཅི་བྱེད་ཆགས་ཀྱི་མེད། ཁྱབ་པ་ཆེན་པོ་མེད། བྱང་སེམས་རྐང་པ་དེ་ངོ་བོ་ཡོད་ནས་རང་གི་སྤྱི་གཙུག་ནས་མར་ཞུགས། དེ་ནི་སྙིང་གའི་རང་སེམས། ཤིན་ཏུ་ཕྲ་བ་གནོད་སེམས་ཤིན་ཏུ་ཕྲ་བ་གནོད་སེམས་འཇུག་པ་གཅིག་པ། ད་ཆ་ལ་ཡོད་མ་ཡོད་སོང་ན་སྒོ་གསུམ་དབྱེར་མེད་དུ་གྱུར་སོང་ཡོད་པ་བྱས། སྒོ་གསུམ་དབྱེར་མེད་དུ་མ་འོངས་པ་ན་རྒྱལ་བ་སྐུ་གསུང་ཐུགས་གསུམ་པའི། རྣམས་སུ་ཁྲིད་རོགས་ད་རང་ལ་མེད་མཁན་གཞན་ཡང་འགྲོ་ཞིག་དགོས་ཀྱི་ལྟ་བ་རེད་མི་བྱ། དེའི་འོག་ཏུ་སེང་གེ་ཁྲི་བྱས། སེང་གེ་ཁྲི། ཆགས་ཏེ་དེའི་དབུས་སུ་སེང་གེ་ཁྲི་ཉམ་ཆུང་བ་ཐོག་ཅིག་བྱས། སེང་གེ་ཁྲི་ཐོག་ཅིག་བྱས། ཐོག་ཅིག་བྱས། དེའི་ཐོག་ཁ་ལ་སེང་ཁྲི་ཆུང་བ་ཕྱོགས་ལ་གུ་རུ་གུ་རུ་གུ་རུ་ཡ་གུ་ཤི་སོང་16་ཡོད་བྱས། དབུས་ཀྱི་སེང་ཁྲི་ཐོག་དེ་དེ་ན་པདྨ་ཉི་མ་ཟླ་བ་དང་སུམ་བརྩེགས་ཀྱི་དོན་དུ་ངོ་བོ་རང་ལ་ཆོས་འདི་སྟོན་པའི་གདུལ་བྱ་རྩ་བ་རྣམས་ཡིན་པ་ལ་རྣམ་པ་ཐམས་ཅད་རྡོ་རྗེ་འབར་བ་ཤེས་པ་ནི་ཡོད་པ་ནང་བཞིན་གྱི་རྡོ་རྗེ་ཆོས་སྐུ་མདོག་དམར་པོ་ཞེས་བྱ་རྡོ་རྗེ་དང་དྲིལ་བུ་འཛིན་ལ་རྡོ་རྗེ་སྐྱིལ་ཀྲུང་བཞུགས་པ་རུས་པའི་རྒྱན་དྲུག་གིས་བརྒྱན་པའི་ཚུལ་བྱ། དེའི་མདུན་ནས་བརྩམས་ཏེ་གཡོན་སྐོར་དུ་དེ་ནས་རྒྱལ་བ་རྡོ་རྗེ་འཆང་ཞེས་དང་རྣལ་འབྱོར་མ་གཉིས་མ་གཏོགས་གཅིག་དེ་གཞན་ཐམས་ཅད་ལ་དཔའ་བོ་རྡོ་རྗེ་རྣམ་པ་ཞེས་བྱ་གཅིག་གིས་སྐུ་མདོག་དམར་པོ་དམར་པོ་རེ་ཟེར་སེང་ཁྲི་གཞན་མ་ཙམ་དུ་བཞུགས་པ་དེར་བྱ། དེ་ཐམས་ཅད་ཀྱི་གནས་སུ་ཡི་གེ་གསུམ་གསུམ་སྟེ་དེ་ལས་འོད་ཟེར་འཕྲོས། དེ་ནས་ཕྱོགས་བཅུའི་རྒྱལ་བ་སངས་རྒྱས་པ་ཐམས་ཅད་སྐྱབས་གནས་དཀོན་མཆོག་གསུམ་པ་ཐམས་ཅད་ཚོགས་ཞིང་ཆ་ཚང་མང་པོ་སྤྱན་དྲངས་ནས། རྩ་བརྒྱུད་བླ་མ་ཚོ་ཐམས་ཅད་རེ་རེ་ལ་ཡང་ཆ་ཚང་རེ་རེ་བསྟན་པས་བླ་མ་རེ་རེ་ཡང་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་མ། དེ་ནས་དེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར། དེ་ནས་རང་གི་སྙིང་ག་ནས་ལྷ་མོ་ཐ་མ་ལྕགས་ཀྱི་སྤྲོས་ནས་རྩ་བརྒྱུད་བླ་མ་ཚོའི་ཞབས་ལ་ཞབས་སྤྱི་བོར་བླངས་ནས་གང་གི་དེ་ཉིད་དེ་བཞིན་དུ་ཞབས་སོགས་ཀྱི་ཕྱག་འཚལ། དེ་ནས་རང་གི་སྙིང་ག་ནས་མཆོད་པའི་ལྷ་མོ་གཟུགས་དང་ལང་ཚོ་མཛེས་པའི་ཁ་དོག་སྣ་ཚོགས་པའི་མཆོད་པའི་ལྷ་མོ་སྤྲོས་ནས་དེ་མཆོད་ཡོན་མ་ཞབས་བསིལ་ལ་མཆོད་པའི་ལྷ་མོ་མཆོད་པའི་སྣ་ཚོགས་ཐོགས་པ་འདི་སྤྲོས་ནས། མཆོད་པའི་སྣ་ཚོགས་ཐོགས་པ་འདི་སྤྲོས་ནས་ནི། རྩ་བརྒྱུད་བླ་མ་ཚོ་ལ་དེ་ནི་མཆོད་ཡོན་ཞབས་བསིལ་མེ་ཏོག་སོགས་པ་དེ་ཚོ་དང་། དེ་ནང་བཞིན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཚོ་མཆོད་པ་ཚོ་ཕུལ། ཐ་མ་དེ་ལ་ཆོས་དབྱིངས་རྡོ་རྗེ་མའི་ཆོས་འབྱུང་གྲུ་གསུམ་མཐིང་ནག་ཅན་ཐུགས་རྒྱུད་ལ་བདེ་སྟོང་རྟོགས་པ་དང་མ་ལ་སྐྱེ་བ་རིམ་པ་དྲུག་ཤོག་དེ་དེའི་ཕྱིའི་ཆ། ཕྱིའི་བུམ་པ་རྣམས་ཀྱིས་ཆོག་དེ་ནས་ལྷ་མོ་དང་རང་གི་སྙིང་ག་ལ་ཚོགས། དེ་ནས་ཡང་རང་གི་སྙིང་ག་ལ་ལྷ་མོ་རབ་ཏུ་དམར་མོ་སྤྲོས་ནས་ཐོད་པའི་བདུད་རྩི་ནས་བཅུས་ནས་རྩ་བརྒྱུད་བླ་མ་དང་ནང་མཆོད་ཕུལ། འོ་ཙམ་མ་ཚད་དམ་ས་བ་ནང་མཆོད་ཕུལ། དེ་ནང་གསང་བ་རྣམས་ཀྱིས་ཆོག་དེ་ནས་རང་གི་སྙིང་ག་ནས་པདྨ་ཅན་ལ་སོགས་པ་རིག་མ། མཛེས་ཤིང་ཡིད་དུ་འོང་བའི་རིག་མ་དཔག་ཏུ་མེད་པ་སྤྲོས། མཐིང་ནག་ཅན་ལ་རིག་མ་དཔག་ཏུ་མེད་པ་སྤྲོས་ནས་རྩ་བརྒྱུད་བླ་མ་དང་རིག་མ་ཕུལ། ཐམས་ཅད་མཉམ་པར་ཞུགས། ཐུགས་ཡུལ་བདེ་སྟོང་རྟོགས་པ་ཁྱད་པར་ཅན་སོགས་མེད་པར་བྱས་ནས། མཉམ་པར་ཞུགས་པ་བདེ་བ་ཚང་བ་དེ་གསང་བའི་མཆོག་བདེ་བ་སྟོང་པ་ཉིད་ལ་བདེ་སྟོང་དབྱེར་མེད་ཟུང་འཇུག་གི་རྟོགས་པ་གསར་དུ་བྱུང་བ་དེ་དེ་ཁོ་ན་ཉིད་མཆོད་པ་ཅན་ཐུགས་རྒྱུད་བདེ་སྟོང་རྟོགས་པ་སོང་ཙམ་པ། དེ་ལྟ་བུ་ནི་ཁུ་བྱུག་ནི་ད་ཅི་ཞེས་སོགས་ཀྱི་བསྡུ་བའི་མཆོག་ནི་བྱིན་གྱིས་བརླབས་ནས་འོང་། དེ་ནས་ང་ཚོས་ཁ་ཅིག་ང་ཚོ་ཟེར་གང་ལ་རང་རང་སེམས་བདག་ཉིད་དུ་གསལ་བ་དེ་ཉིད་སྙིང་ག་རང་སེམས་བདག་ཉིད་དུ་རྡོ་རྗེ་རྣལ་འབྱོར་མ་ཐོད་ཚོགས་ཙམ་པ་ཞིག་གྱུར། རྡོ་རྗེ་རྣལ་འབྱོར་མ་ཐོད་ཚོགས་ཙམ་པ་ཞིག་གྱུར། དེ་དཔེར་མདུན་གྱི་སྐྱབས་ཡུལ་བླ་མ་མཐོང་བ་རྐྱེན་བྱས་ནས་དེའི་ཡི་གེ་འགྲོ་འདོད་ཀྱི་འདུན་པ་ཤུགས་དྲག་ཏུ་བྱས་ནས་སོ་ཆམ་ནམ་མཁའ་ལ་གཏོར་ནས་བྱས། ནམ་མཁའ་ལ་བབས་ནས་བབས་གང་ནས་བྱས་ནས་གྱེན་དུ་ཐོན་སྤྱི་གཙུག་ནས་ཐོན། རྩ་བ་བླ་མ་སྐུ་མདུན་ལ་སླེབས། སྐུ་མདུན་སླེབས་ནས་མར་ཕྱི་ལྟས་ལོག་པ་དང་རང་གི་ཕུང་པོ་རྙིང་པ་དེ་ཤིན་ཏུ་ཆེ་བ་ཚོགས་རྣམ་པ་རྒྱ་གར་གྱི་མི་རྒན་ཁྲི་ལོ་སོང་ཤིང་སྡོང་ལྕགས་མིན་གྱི་ལིང་གི་སར་འགྱེལ་བསྡད་པ་མཐོང་། དེ་མཐོང་བ་ན་འདྲ་ལ་ངས་དེ་རིང་ངས་ཀྱང་རང་གི་ཕུང་པོ་རྙིང་པ་ཕུང་མང་པོ་བླངས་པ་དེ་ཐམས་ཅད་དོན་མེད་དུ་དོར། ད་རེས་ངས་སྙིང་པོ་མེད་པའི་ལུས་འདི་ལས་སྙིང་པོ་བླངས་ནས་དཀོན་མཆོག་ལ་མཆོད་པ་དང་སེམས་ཅན་ལ་སྦྱིན་པ་བཏང་ནས་ཚོགས་བསགས་རྒྱ་ཆེན་པོ་བྱ་སྙམ་པ་ཐོན་པ་དང་། རྡོ་རྗེ་རྣལ་འབྱོར་མ་དེ་མར་ཐུར་དུ་བབས་ནས་བབས་ནས་རང་གི་ཕུང་པོ་རྙིང་པ་དེ་ལ་བྱ་རྒོད་ཤ་ལ་འབྲེལ་བ་ནང་བཞིན་གཡོན་སྐོར་དང་ལན་གསུམ་བསྐོར་ནས་ཕུང་པོ་རྙིང་པ་མཐིལ་དུ་བབས། བབས་པ་དང་མཉམ་དུ་ཕྱག་གི་གྲི་གུག་དེ་ཕུང་པོ་རྙིང་པ་དེ་ཐོད་པ་དང་དཔྲལ་བ་དང་དེ་ལས་ནང་ལ་ལྟག་ལུང་དང་དཔྲལ་བ་དེ་ལ་གྲི་གུག་རེ་དང་མ་གཏོགས་དཀའ་ལས་ཁག་པོ་སོང་བ་གྲི་གུག་རེ་དང་རེ་དང་བྱས། ཐོད་པ་ཕར་ཡོང་ལ་ཁད་བྱས། དེ་ཙམ་ཙམ་དེ་རང་གི་མདུན་དུ་མི་མགོའི་རྒྱལ་པོ་གསུམ་རང་བྱུང་དུ་སོང་། དེ་མི་མགོའི་རྒྱལ་པོ་ཆེ་ཐག་གསུམ་བྱུང་། དེའི་སྟེང་དུ་ཐོད་པ་དེ་བསྐོར་ནས་བསྡད། དེ་ནས་རང་གི་ཕུང་པོ་རྙིང་པ་དེ་རྐང་པ་གཡོན་པ་དུམ་བུ་གསུམ་གཡས་པ་དུམ་བུ་གསུམ་ལག་པ་གཡོན་པ་དེ་གཡས་པ་དེ་གཟུགས་པོ་དེ་དུམ་བུ་གསུམ་གསུམ་གསུམ་དུ་བཅུག་ནས་ཐོད་པ་ནང་བླུགས། རྣལ་འབྱོར་མ་དེ་བླུགས། དེ་ནས་ཤ་ཡི་རི་བོ་ཁྲག་གི་རྒྱ་མཚོ་རུས་པའི་གྲམ་ཐང་རུ་ཆེན་པོ་དེ་བཀལ་བར་བྱས། དེ་ཙམ་ཙམ་དེ་ནས་རྣལ་འབྱོར་མ་དེས་ཐོད་པ་སྣོད་དུ་བྱས་པ་དང་སྤྱན་ཆོས་ཀྱི་སེམས་ལྟ་སྟངས་མཛད་པ་དེ་ནས་རང་བྱུང་གི་འོག་ནས་རང་བྱུང་གི་མེ་འབར། རླུང་གཡོས། མེ་རླུང་གཡོས་མེ་འབར། ཐོད་པ་ནང་ལ་དེ་རྣམས་ཤུགས་ཀྱིས་བཀོད་ནས་ཐམས་ཅད་ད་གིན་ནང་ཆོས་ཡོང་ནས་མདོག་དམར་པོའི་རབ་བཏགས་པའི་ཚེ་ཚ་བ་རེད་ཟེར། དུས་ཚོད་རྫས་སྦྱོར་བླ་མ་ཚོ་ཐམས་ཅད་ལ་འཇིག་རྟེན་དང་འོད་དང་ཐིག་ལེ་དང་ས་གཞི་རྟགས་བརྒྱད་དང་ནོར་བུ་ཆ་བདུན་སོགས་རྣམ་པར་ཤར་དང་། དེ་བརྟེན་བླ་མ་ཁོ་ལ་བརྟེན་ནས་ལྟད་མོ་ལྟ་ཡོད་ཟེར། དེ་ནས་དེའི་སྟེང་དུ་ཡང་ཨོཾ་ཨཱཿ་ཡི་གེ་གསུམ་དེ་ལས་འོད་ཟེར་ཏེ་འཁོར་འདས་ཀྱིས་བསྡུས་པའི་བཅུད་དུ་ཉེར་བསྡུས་ཡི་གེ་འབྲུ་གསུམ་ཟེར། དེ་གསུམ་པོ་ཐོད་པ་ནང་དུ་ལྷུང་འདྲེས་པ་ལ་བརྟེན་ནས། དེ་ནས་བདུད་རྩི་དཀར་འོ་མའི་མདོག་ཅན་ཞིག་གྱུར། བདུད་རྩི་དཀར་པོ་བསིལ་བ་ཞིག་གྱུར། ད་དེ་སྔོན་མ་དེ་ཁོལ་མ་དེ་མ་བྱས། དེ་ནས་ཡུལ་མདུན་དེ་ལ་དེ་ནས་རྩ་བརྒྱུད་བླ་མ་སྐྱེས་ཡོད་ཅེས། ད་རང་གི་མདུན་དེ་ལ་རྩ་བརྒྱུད་བླ་མ་དང་སྐུ་མདུན་དེ་ལ་བླ་མ་ཐུབ་པ་དབང་པོ། དེ་ནས་སྟོན་པ་ཐུབ་པ་དབང་པོ་ལ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་རྣམས་ཀྱིས་བསྐོར། གཡས་ངོས་ལ་རྗེ་བཙུན་འཇམ་པའི་དབྱངས་ལ་དེ་ཆོས་སྐྱོང་སྲུང་མ་རྣམས་ཀྱིས་བསྐོར། མགོན་པོ་ཡོན་ཏན་གླིང་པས་བསྐོར། གཡོན་ངོས་ལ་འཕགས་པ་སྤྱན་རས་གཟིགས་ལ་རིགས་དྲུག་སྙིང་རྗེ་རྣམས་ཀྱིས་བསྐོར། འོག་དེ་ལ་ཕྱག་ན་རྡོ་རྗེ་ལ་གདོན་བགེགས་ལན་ཆགས་རྣམས་ཀྱིས་བསྐོར། དེ་ཞིག་ཅེས་ཟེར། ད་དེ་ནས་རང་གི་སྙིང་ག་ན་ལྷ་མོ་རོ་རྡོ་རྗེ་མ་དམར་མོ་ཕྱག་གཡས་ན་ཐོད་པ་ཐོགས་པ་བསམ་གྱིས་མི་ཁྱབ་པ་བསྐྱོན་ནས་ཐོད་པའི་ནང་དུ་དེ་བཞིན་གཤེགས་པའི་བྱ་ངང་པ་པའི་མཚོ་ལ་བབས་ནས་ཐོད་པའི་ནང་དུ་བབས་ནས་ཐོད་པའི་བདུད་རྩི་ནས་བཅུས་ནས་ཐོག་མ་རྩ་བརྒྱུད་བླ་མ་ཚོ་ལས་པའི་རྩ་བའི་བླ་མ་ལྷ་མོ་སྤྲོ་བ་དང་བསྡུ་བ་དང་ཚར་བདུན་བཅུས། ཨོཾ་ཨཱཿ་ལན་བདུན་བཅུས། དེ་ནས་མཐའ་སྐོར་གྱི་ཞི་བའི་བླ་མ་ཚོ་ལ་བཅུས། དེ་ཚར་སོང་ན་དེ་ནས་དཀོན་མཆོག་སྲི་ཞུའི་མགྲོན་དང་མགོན་པོ་ཡོན་ཏན་གྱི་མགྲོན་ལ་བཅུས། བླ་མ་རང་བྱུང་གསུང་རབ་གསལ་བ་ལ། དཀོན་མཆོག་སྲི་ཞུའི་མགྲོན་དང་མགོན་པོ་ཡོན་ཏན་གྱི་མགྲོན་ལ་བཅུས། རིགས་དྲུག་པ་དང་སེམས་ཐམས་ཅད་ལ་སེམས་གཉུག་མ་ཉམས་ལེན་ཞིག་གང་དག་བྱ་བ་ལ། ཡུལ་ལྷ་གཞི་བདག་ཚོ་དང་ནི་དེ་ཚོ་ཕལ་ཆེར་རིགས་དྲུག་སྙིང་རྗེའི་མགྲོན་དང་ཡོད་དེ་ཚོ་ལ། དེ་ནི་རིགས་དྲུག་པ་དང་སེམས་ཐམས་ཅད་སེམས་གང་ལ་རིགས་དྲུག་སྙིང་རྗེའི་མགྲོན་དང་དོན་གྱི་ལན་ཆགས་མགྲོན་དང་ལ། ད་དེ་ཚོ་ཁྱོད་ནི་པ་ཕུལ་སྟངས་ཚོ་ནི་དེ་གི་ཞུ་ཚར་ཡིན་ལ། རྒྱལ་པོ་ཆེན་པོ་ལ་དཔེ་གསོལ་ཇ་ཞུ་བ་ཚུལ་འདྲ། དེ་ནི་གྲོགས་པོ་ལ་སྟོན་མོ་གཏོང་བ་ཚུལ་འདྲ། ངན་སློང་ལ་སྦྱིན་པ་གཏོང་བ་ཚུལ་འདྲ། མགྲོན་བདག་ལ་བུ་ལོན་འཇལ་བ་ཚུལ་འདྲ་ཞིག་ཚུལ་འདྲ་ཞིག་འདུག། དེ་ལྟར་ཕུལ་བའི་དེ་ནས་འདི་ནི་དཀོན་མཆོག་སྲི་ཞུའི་མགྲོན་ཐམས་ཅད་ཐུགས་དང་རྩ་བརྒྱུད་བླ་མ་ཐམས་ཅད་ལ་ཐུགས་རྒྱུད་ཕུལ་བའི་ཟག་མེད་བདེ་བ་ཐུགས་རྒྱུད་ལ་ཟག་མེད་བདེ་བ་སྐྱེ་བ་ཞིག་དང་། ཐུགས་མཉེས་བྱས་ནས་དཀོན་མཆོག་སྲི་ཞུའི་མགྲོན་དང་མགོན་པོ་ཡོན་ཏན་གྱི་མགྲོན་ཐམས་ཅད་ལ་རང་ལ་ཚོགས་ཐིམ། རང་ལ་ཚོགས་ཐིམ། སེམས་ཅན་རིགས་དྲུག་སྙིང་རྗེ་མགྲོན་དང་དོན་མེད་ལན་ཆགས་མགྲོན་ཐམས་ཅད་ལ་སྡིག་སྒྲིབ་དག་ནས། དེ་མྱོང་གྲོལ་རུ་དེ་ཕྱིན་ནས། དེ་ནས་ལུས་རྡོ་རྗེ་རྣལ་འབྱོར་མའི་ལུས་སུ་བསྐུར། སེམས་རྡོ་རྗེ་རྣལ་འབྱོར་མའི་ཐུགས་ལ་གྱུར། རྡོ་རྗེ་རྣལ་འབྱོར་མ་བར་མ་དོ་ནས་སངས་རྒྱས་ནས་དང་པོ་ཁ་ཅིག་ལ་འུར་ཏིང་ངེ་ས་ཐུགས་གསུམ་བསམ་ནས། དེ་ནས་མཎྜལ་ཕུལ། མཎྜལ་ཕུལ་བའི་སྒང་ལ། ད་མཎྜལ་ཚོམ་བུ་23མ་ཚོམ་བུ་བདུན་མ་ནས་23མ་གང་ཞིག་ཕུལ། དེ་མཎྜལ་ཕུལ་བའི་སྒང་ལ། དེ་དེ་ནོར་ལྷན་ཅིག་སྐྱེས་ཡེ་ཤེས་ཟེར་སྒང་ལ་གསང་བ་དང་བདེ་བ་ནི་ཡིན་པ་དེ་ཉོན་ཅིག། གཟུང་རྣམ་ཕུང་ཁམས་སྐྱེ་མཆེད་ལས་བྱུང་བ་ཟེར་སྒང་ལ་དོན་ལྷན་ཅིག་སྐྱེས་ཡེ་ཤེས་གཟུང་རྣམ་ཟེར་སྒང་ལ་གསང་བ་བདེ་བ་ནི་ཡིན་པ་དེ་ཉོན་ཅིག། ཕུང་ཁམས་སྐྱེ་མཆེད་ལས་བྱུང་བ་ཟེར་སྒང་ལ་རང་གི་ལུས་ཀྱི་ཆ་ཤས་ལ་གྱུར་པ་ཡིན་ཙང་པགས་པ་ལང་ཚོ་སྐྱེས་སྐྱེས་ཀྱི་ཟེར་དེ་ནི་ལུས་ཆ་ཤས་ལ་གྱུར་པ་ཡིན་ཙང་སྣང་གི་མེད། རེ་རེ་ནས་སྟེགས་བུ་ཉིད་ཟེར་ཏེ་ཕྱི་གླིང་བཞི་རི་རབ་ཚོས་སྣོད་བཅུད་ཀྱི་བཀོད་པ་ལ་ཤར། ཕྱི་སྣོད་བཅུད་ཀྱི་བཀོད་པ་ལ་ཤར་ཡིན་ཙང་ཤེས་ཡིན། དེ་འདྲ་ཕྱི་ནང་གསང་བ་ཐེག་པ་གཉིས་མཎྜལ་དེ་བའི་རྩ་བརྒྱུད་བླ་མ་ལ་ལ་བསྐུར་བར་བྱེད་པ་སྐྱེ་མ་ཐུབ་ལེ་བ་གྱིས། བདག་གི་ཆགས་སྡང་མ་སོགས་སྐྱེ་བའི་ངེས་པའི་ཞུ་ཚ་ཡིན་པ་རང་མི་འདུལ་ཏེ་ཆགས་སྡང་མ་སོགས་སྐྱེ་བའི་དོན་གཉེར་བག་གསུམ་ལུས་དང་ལོངས་སྤྱོད་ཐམས་ཅད་ལ་བའི་མཎྜལ་ལ་བཞག་ཅེས་གང་ལྟར་རྟོགས་པ་དུག་གསུམ་གྱི་རྟོག་པ་རང་གྲོལ་ལ་སོང་། ནི་རྒྱལ་བ་དེ་དག་བོད་ཀྱི་ཤེས་རབ་ཀྱང་བྱས་གང་ཚེ་རྩ་བརྒྱུད་བླ་མ་ཚོ་སུམ་ཅུ་སུམ་ཅུ་སུམ་ཅུ་དེ་རེ་རེ་ལ་དམིགས་སུ་བཀར་ནས་དེ་བཞིན་གཅིག་གིས་ཤེས་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བ། ཕྱི་ནང་མཁའ་སྤྱོད་ཆེན་པོ་གོ་མ་ཐོབ་པ་ཤིང་རྟ་འབུལ་དུ་བརྩམས་པ་སོགས་དང་། དེ་ཚར་ན་དེ་ནི་སོགས་དང་། དེ་ནས་དངོས་སུ་ཟབ་པའི་སྐྱབས་གནས་ཀུན་འདུས་བླ་མ་ལ་ཟེར་གསོལ་འདེབས་ཚར་གསུམ་རེད། དང་པོ་དེ་གང་ལ་རང་གི་རྩ་བའི་བླ་མ་ལ་ཡང་ང་ལ་དབང་བསྐུར་དུ་གསོལ། དུས་ཅི་ལྟ་བར་འདོད་དུ་གསོལ། སྐུ་ཅི་ལྟ་བར་འདོད་དུ་གསོལ་ཡར་གསོལ། གཉིས་པ་དེ་གང་ལ་རྩ་བའི་བླ་མ་ལ་ཐོག་པ་བརྒྱུད་པའི་བླ་མ་ཚོ་ལ་ངའི་བླ་མ་ཚོ་ལ་དབང་བསྐུར་ཆོག་པ་ཞིག་གནང་བ་ཅིག་ཞུ་བའི་ཚུལ་དུ་རྩ་བའི་བླ་མས་ཐོག་པའི་བླ་མ་ཚོ་ལ་སྤྱན་འཁོར་ལོ་ལ་གཟིགས་བྱས། སྤྱན་འདི་ཀྱིས་གཟིགས་ནས་གསོལ། གསུམ་པ་དེ་གང་ལ་ཐོག་པ་བརྒྱུད་པའི་བླ་མ་ཚོས་རྩ་བའི་བླ་མ་དབང་བསྐུར་ཞིག་གནང་བ་ཅིག་འདོད་ཚུལ་དུ་ང་ལ་ཐོག་པ་བརྒྱུད་པའི་བླ་མ་ལ་དབང་གནང་ཞིང་། དངོས་སུ་རང་གི་བར་གསུངས་ཏེ། དེ་ལྟར་དུ་ན་དེ་ནི་བླ་མའི་དཔྲལ་བ་ལ་བདུད་རྩི་ཟེར་བ་རང་གི་དཔྲལ་བ་ལ་དེ་མི་སྐྱེ་མི་སྐྱེ་མི་འདུག། བླ་མའི་དཔྲལ་བ་ལ་བདུད་རྩི་ཟེར་བ་དེ་རང་གི་དཔྲལ་བ་ལ་ལུས་ཀྱི་བདུད་རྩི་དང་སྣང་བ་དང་གི་མགྲིན་པ་ལ་བདུད་རྩི་ཟེར་བ་དེ་རང་གི་དཔྲལ་བ་ལ་བདུད་རྩི་གསང་བ་དང་། ཐུགས་ཀ་ལ་བདུད་རྩི་ཟེར་བ་སྔོན་པོ་དེ་རང་གི་སྙིང་ག་དེ་ཡིད་ཀྱི་བདུད་རྩི་དང་ཤེས་པ་དང་། གནས་གསུམ་ཡི་གེ་ལས་བདུད་རྩི་དང་བླ་མ་ཚོ་སོང་སྟེ་རང་གི་གནས་གསུམ་གྱི་ལུས་ངག་གི་བདུད་རྩི་དང་དབང་ཤེས་པ་དང་། ལྟ་བ་ཞིག་ནི་ཐུན་མོང་ཡིན་པ་དེ་ཆ་ཤས་མང་བ་ཞིག་རེད། དུས་ཚོད་འདི་ན་དེ་བླ་མ་བསྟེན་པའི་ཞལ་གྱིས་དང་དུས་ཚོད་ཡིན་གྱི་ངོ་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས་ཚུལ་ནི་གསོལ་བ་དང་ཤུགས་དྲག་ཏུ་བཏབ་པ་དེ་ནི། མཐའ་འཁོར་གྱི་བརྒྱུད་པའི་བླ་མ་ལ་དེ་ནི་རྡོ་རྗེ་འཆང་རྣལ་འབྱོར་མ་རྣལ་འབྱོར་མ་ནཱ་རོ་པ་དང་ནཱ་རོ་པ་བུམ་སྡེ་པ་དེ་ནི་རིམ་པ་ཞིག་དང་ཕར་ཐིམ། མཐའ་འཁོར་གྱི་བརྒྱུད་པ་རྣམས་ནི་སྔ་མ་སྔ་མ་ཕྱི་མ་ཕྱི་མ་ཐིམ། དེ་ཐིམ་པ་དེ་འོད་དུ་ཞུ་ནས་མ་མེད་སྐུ་གཟུགས་རིལ་བུ་ཐིམ་པ་ཞིག་རེད། དེ་ཐིམ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཐིམ་པ་དེ་བླ་མ་སྔ་མ་སྔ་མ་ཐུགས་རྒྱུད་ལ་སྤངས་རྟོགས་ཡོན་ཏན་གང་ཡོད་པ་ཐམས་ཅད་ཕྱི་མ་ཕྱི་མ་ལ་ཡོད་པ་མཚོན་བྱེད་རེད། བླ་མ་སྔ་མ་སྔ་མ་ཐུགས་རྒྱུད་ལ་སྤངས་རྟོགས་ཡོན་ཏན་གང་ཡོད་པ་ཐམས་ཅད་ཕྱི་མ་ཕྱི་མ་ཐུགས་རྒྱུད་མངའ་བ་མཚོན་བྱེད། བླ་མ་སྔ་མ་ཕྱི་མ་ཕྱི་མ་ཐིམ། ད་རྩ་བའི་བླ་མ་བླ་མ་རིགས་ཀྱི་རྩ་བའི་བླ་མ་ཡར་ཐིམ། ནི་རྩ་བའི་བླ་མ་འདི་ནི་རྩ་བའི་གཞལ་ཡས་ཁང་དུ་སེང་ཁྲི། ཕྱིའི་སེང་ཁྲི་ཆེ་བ་རིགས་ཀྱི་རྩ་བའི་བླ་མ་སེང་ཁྲི་ཡར་ཐིམ། རིགས་ཀྱི་རྩ་བའི་བླ་མ་དེ་བཞུགས་དེ་བཞུགས་ཡིན་པ། ཡང་དེ་རྩ་བའི་བླ་མ་ཡོན་ཏན་དང་བཀའ་དྲིན་ཅན་དང་བྲལ་བ་ཆེན་པོ་ཡར་ཐིམ་ལ་ཁེན།